ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། ད་འདི་ང་རང་ཚོ་ད་ལྟ་གང་གསན་པར་བྱ་བའི་ཆོས་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་ད་དགོངས་པའི་གནད་ཐམས་ཅད་གཅིག་ཏུ་བསྡུས་པ། དེ་ནས་འདས་མ་འོངས་ད་ལྟ་དུས་གསུམ་གྱི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་ཐུགས་ཀྱི་སྙིང་པོ་གཅིག་ཏུ་བསྡུས་པ་དང་དེ་འདྲའི་གི་དམ་པའི་ཆོས་དགོངས་པ་གཅིག་པ་ཟེར་མཁན་འདི་ད་ང་རང་ཚོ་འཆད་ཁྲིད་ཟེར་ནའི་འདྲ་ད་སློབ་གཉེར་འདྲ་བོ་སློབ་སྦྱོང་གནང་ཡག་གི་ད་དེ་འདྲའི་གི་གཅིག་གི་སྐབས་ཅིག་འཁེལ་ཏེ་ཡོད་རེད། ད་འདི་ཡིན་དུས་སྤྱིར་བཏང་གི་ང་རང་ཚོ་མཉམ་དུ་སློབ་སྦྱོང་འདྲ་བོ་ཞུ་གི་ཡོད་རེད། དེ་ཡིན་དུས་ད་སྤྱིར་གྱི་འདི་ནང་ལ་ཕེབས་པའི་ཅིག་ཨ་ནི་མཆོག་གི་སྤྲུལ་སྐུ་རྣམ་པ་ཚོ་རེད། ཨ་ནི་མཁན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་རྣམ་པ་ཚོ་ད་ཅིག་མཁྱེན་རྟོགས་ཀྱི་ཡོན་ཏན་མངའ་བསྡད་པ་དེ་ཚོ་ལ་ད་དམིགས་བསལ་གྱི་ཞུ་དགོས་ཡོད་མ་རེད། དེ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་ཅིག་ཆོས་གསུང་པའི་སྐབས་ལ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བསམ་པའི་ད་ཐུགས་ཀྱི་སྒོ་ནས་གསན་པར་འཚལ་གསུང་ཡ་དེ་ཚོ་ད་ཅིག་གང་ཟག་ཨ་ནི་ཅིག་ཐེག་པ་ཆེན་པོའི་རིགས་ཅན། ཨ་ནི་བྱང་ཆུབ་སེམས་དཔའི་རིགས་ཅན། ཨ་ནི་དེ་འདྲས་ཀྱི་ཅིག་ཡིན་པའི་དབང་དུ་བྱས་ནས་ཨ་ནི་དེ་འདྲས་ཅིག་གསུང་གི་ཡོད་རེད། རེད་དེ་ཡིན་ན་ཡང་ད་ད་རིང་འདིར་ཕེབས་པ་འདི་ནང་ལས། མཛུབ་གུ་དུ་མ་སོང་ནས་རབ་འབྲིང་ཐ་གསུམ་འདྲ་བོ་ད་སྣ་ཚོགས་ཅིག་ཡོད་རེད་བ། ཨ་ནི་གཅིག་གོང་དུ་ཞུ་ཞུས་ཀྱི་རྣམ་པ་ཚོ་ཨ་ནི་མཁྱེན་རྟོགས་བསམ་གྱིས་མི་ཁྱབ་པ་མངའ་བསྡད་པ་དེ་འདྲས་ཨ་ནི་ཕེབས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རང་དང་རང་མཉམ་ལྟ་བུ་ད་ཅིག་དངོས་གནས་མགོ་ཚོས་ལ་མ་ཚོས་བསྡད་པ་དེ་འདྲས་མང་པོ་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ཁ་ཤས་ཡང་ཅིག་ཕྱི་རྒྱལ་གྱི་མི་ལ་སོགས་པ་དེ་འདྲས་མི་རིགས་ཁག་ཅིག་རྩ་བའི་དེ་མིན་ཁོང་རྣམ་པ། དེང་དུས་ཚན་རིག་གི་ཤེས་ཡོན་གྱི་ཐོག་ནས་ཞུས་པ་ཡིན་ན། གང་མིན་ཚད་ཀྱི་ད་ཅིག་གསན་རྒྱ་ཆེན་པོ་ཤེས་ཡོན་ཆེན་པོ་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ཅིག་ནང་པ་སངས་རྒྱས་པའི་བསྟན་པའི་འཇུག་སྒོ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་ལམ་གྱི་ཐོག་ལ་ཡང་ཐོག་མར་ལངས་མི་རུང་བ་དེ་འདྲ་ཡིན་དུས། ཨ་ནི་ཅིག་དེ་ཚེ་མ་མཁྱེན་པ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་སྤྱིར་གྱི་ང་རང་ཚོ་ད་ཆོས་ག་འདྲའི་ཅིག་གསན་བསམ་གནང་གི་ཡིན་ནའི་དེ་ལ་ཡང་ཅིག་ཐོག་མར་ང་རང་ཚོ་སོ་སོའི་དམིགས་ཡུལ་ཅིག་ཡོད་རེད་བ། དམིགས་ཡུལ་དེ་ཅིག་གསལ་པོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་དེ་ནས་ད་ཅིག་ང་རང་ཚོ་ད་ཆོས་གསན་པའི་སྐབས་ལ་ཡ་དེ་ནས་ད་རང་ཉིད་ལ་ཡ་ཅིག་ནད་པའི་འདུ་ཤེས་ལྟ་བུ་དང་། དེ་ནས་ཆོས་སྟོན་པ་པོ་བླ་མ་ལ་ཡ་ཅིག་སྨན་པའི་འདུ་ཤེས། དེ་ནས་ཅིག་ཆོས་ལ་ཨ་ནི་སྨན་གྱི་འདུ་ཤེས་ལྟ་བུ། ཨ་ནི་ནན་ཏན་ཉམས་སུ་ལེན་པ་དེ་ནད་ཉེ་བར་འཚོ་བའི་འདུ་ཤེས་ལྟ་བུ། ད་དེ་འདྲའི་གི་ཐོག་ནས་ཅིག་སློབ་སྦྱོང་འདྲ་པོ་བྱས་རེད་བ། དེ་ཡིན་དུས་མདོར་ན་ཧྲིག་སེ་ཞུས་པ་ཡིན་ན་ང་རང་ཚོ་ཐམས་ཅད་ཆོས་ཟེར་མཁན་འདི་ཨ་ནི་རང་གི་སེམས་རྒྱུད་བཅོས་ཡག་ཅིག་གི་ཐོག་ལ་ཡ་ཨ་ནི་ཆོས་བྱས་ནས་གོ་བ་ལེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཉོན་མོངས་དགྲ་རྣམས་མ་ལུས་ཆོད་པ་དང་། ངན་འགྲོ་སྲིད་ལས་སྐྱོབ་པ་གང་ཡིན་པ། ཆོས་སྐྱོབ་ཡོན་ཏན་ཕྱིར་ན་བསྟན་བཅོས་ཏེ། གཉིས་པོ་འདི་དག་གཞན་གྱི་ལུགས་ན་མེད། གསུངས་པ་ཡིན་དུས་དེ་ནི་ཅིག་ང་རང་ཚོ་རང་རྒྱུད་ཀྱི་ཉོན་མོངས་པ་དེ་ཚོ་ཕར་མེད་པ་བཟོས་ནས་གཙང་མ་བཟོ་ཡག་ཅིག་དང་། ཨ་ནི་ཅིག་དེའི་སྒང་ལ་བསྒྲུབ་བྱའི་ཡོན་ཏན་དེ་གའི་ཚུལ་སྒྲུབ་ཡག་གི་ཐབས་ལམ་འཚོལ་ཡག་ཅིག་གི་ལ་དེ་ནི་ཆོས་སུ་བྱས་ནས་ཡིན་པ་རེད། དེ་ཡིན་དུས་དེ་འདྲའི་ཅིག་གི་ད་བསམ་བློ་འདྲ་པོ་དམིགས་ཡུལ་ཅིག་བསྟན་པ་ཡིན་ན་དེ་ནི་ཅིག་ང་རང་ཚོ་རང་རྒྱུད་ལ་ཚུར་ཕན་ཐོགས་ཡོད་པ་ཅིག་ཆགས་ཡོང་གི་ཡོད་ས་རེད། དེ་རེད། ཨ་ནི་དེ་ཡིན་དུས་ད་སྤྱིར་བཏང་གི་ཅིག་སྔ་མོ་ང་ཚོ་འབྲི་གུང་ཉི་མ་ལྕང་རའི་བཤད་གྲྭ་ལྟ་བུ་ཡིན་ན་དེ་ད་དེ་འདྲའི་བཤད་གྲྭའི་སྐབས་ལ་མཁན་རིན་པོ་ཆེ་རྣམ་པ་ཚོས་བཀའ་ཆོས་གསུངས་པའི་སྐབས་ལ་ཨ་ནི་ཐོག་མར་འདི་འདྲས་གསུང་གི་འདུག་ཡ་གི་སྲིད་པའི་རྩེ་མོ་མན་ཆད་ནས། མ་རྒན་དམྱལ་བ་མནར་མེད་ཡན་ཆད་དུ། མེ་ཡི་འོབས་དང་སྲིན་མོ་གླིང་འདྲ་བའི། ཤེས་ནས་ངེས་འབྱུང་ལམ་ལ་སློབ་པར་འཚལ་གསུངས་ནས། དེ་ནི་ཅིག་ཐོག་སྲིད་རྩེ་ནས་མར་མནར་མེད་ཡན་ཆད་ཀྱི་ཁམས་གསུམ་འཁོར་བ་འདི་དེ་ནི་མེ་ཡི་འོབས་ལྟ་བུ། སྲིན་མོའི་གླིང་ལྟ་བུ། དུག་སྦྲུལ་གདུག་པའི་ཚང་ལྟ་བུ། ད་དེ་འདྲའི་ཅིག་གི་ད་འཁོར་བ་ཟེར་མཁན་འདི་ཅིག་སྡུག་བསྔལ་གྱི་རང་བཞིན་འབའ་ཞིག་ཡིན་པ་ཅིག་དེ་འདྲའི་ཅིག་གི་བསམ་བློ་ཅིག་འཁོར་ཡོང་དུས་ད་འཁོར་བ་འདི་ལས་ཐར་འདོད་ཀྱི་བསམ་པ་ཅིག་ད་ང་རང་ཚོ་ཐམས་ཅད་རང་གཞན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ད་སེམས་ཅན་གྱི་ཅིག་ཁྱད་ཆོས་འདྲ་པོ་ཅིག་རེད། དེ་ཡིན་དུས་ཁ་སང་རྒྱུད་བླ་མའི་ལུང་འདི་འདྲ་ཅིག་ད་དགོངས་གཅིག་ནང་ནས་གསུངས་འདུག་བ། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལ་སྐྱོ་བ་མི་འགྱུར་ཞིང་། མྱ་ངན་འདས་ལ་འདོད་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར་གསུངས་ཡོང་དུས་དེ་ནི་ང་རང་ཚོ་ཅིག་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ བདེ་བ་བླང་འདོད་ཀྱི་བསམ་པ་ཡོད་མཁན་གཅིག་དང་སྡུག་བསྔལ་འདོར་འདོད་ཀྱི་བསམ་པ་ཡོད་པ་གཅིག་དེ་སེམས་ཅན་སུ་ལ་ཡིན་ནའི་ཁོ་ད་ལྷན་སྐྱེས་ཀྱི་ཅིག་དེ་འདྲའི་ཅིག་ཁྱད་ཆོས་ཅིག་ཡོང་གི་ཡོད་ཡིན་པ་རེད། དེ་ཡིན་དུས་ད་ང་རང་ཚོ་བདེ་བ་ལ་དགོས་ཀྱི་ཡོད་རེད། ཨ་ནི་སྡུག་བསྔལ་སྤང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་ཅིག་གནས་སྐབས་འཇིག་རྟེན་འཁོར་བའི་འདིའི་སྒང་ལ་ཨ་ནི་རྒྱུ་ནོར་ལོངས་སྤྱོད་ཨ་ནི་ད་ག་ནང་བཞིན་གྱི་ཐོབ་མངའ་ཐང་ཨ་ནི་མིང་སྙན་གྲགས་ལ་སོགས་པ་ད་དེ་འདྲས་ཀྱི་ཅིག་གནས་སྐབས་ཀྱི་བདེ་སྐྱིད་ལྟར་དུ་སྣང་བ་དེ་ཐམས་ཅད་ཀྱང་དོན་དུ་ཨ་ནི་སྙིང་པོ་གང་ཡང་མེད་པ་འགྱུར་འགྲོ་བའི་རང་བཞིན་ཡིན་པ། ཨ་ནི་མི་རྟག་པའི་རང་བཞིན་ཡིན་པ་དེ་འདྲ་ཡིན་དུས་ཙང་ནས་ད་འཁོར་བ་འདི་ཅིག་མཐོ་དམན་གང་ནས་ཅིག་ཡ་གི་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་ནས་མར་བརྩིས་པ་ཅིག་གིས་དེ་ནི་མ་གི་དམྱལ་བ་མནར་མེད་ཀྱི་སེམས་ཅན་ཡན་ཆད་དེའི་ཨ་ནི་སྐྱིད་སྡུག་འགྲོ་སྟངས་ཨ་ནི་ད་ག་ནང་བཞིན་ང་རང་ཚོ་མིའི་སྤྱི་ཚོགས་ཀྱི་འཇིག་རྟེན་ཁམས་འདིའི་སྒང་ལ་ཡིན་ནའི་ཨ་ནི་མཐོ་ཅིག་དངོས་གནས་གསེར་ཁྲིའི་སྒང་ལ་བཞུགས་པའི་རྒྱལ་པོ་ནས་ཨ་ནི་དམའ་ཅིག་ད་སྤྲང་རྒྱུག་ཁྱེར་རེ་སྤྲང་པོ་ཡན་ཆད་དེ། ག་འདྲའི་ཅིག་ལ་བསམ་བློ་བཏང་གི་ཡིན་ནའི་སོ་སོ་སོ་ལ་ཅིག་མཆོག་ལ་ཡིད་ཀྱི་སྡུག་བསྔལ་དང་། ཐ་མལ་རྣམས་ལ་སེམས་ཀྱི་སོ་ཟེར། སྡུག་བསྔལ་གཉིས་ཀྱིས་འཇིག་རྟེན་འདི། ཉིན་རེ་བཞིན་དུ་འཇོམས་པར་བྱེད། དེ་ནི་ཅིག་མཐོ་བ་དེ་ཚོ་ནི་སེམས་ཀྱི་སྡུག་བསྔལ་ཡོད་ཡིན་པ་འདྲ་ཡོང་གི་རེད་པ། ད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དམའ་བ་དེ་ཚོ་ལ་ནི་རང་གི་ཟས་གོས་རྙེད་མ་ཐུབ་པའི་སྡུག་བསྔལ། འོ་ད་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་མི་ལ་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་སྣ་ཚོགས་ཅིག་ཡོད་པ་ཡིན་དུས་ཐོག་མར་ང་རང་ཚོ་འོ་ད་སྡུག་བསྔལ་གྱི་གནས་ཚུལ་དེ་གའི་ཐད་ལ་ཐུགས་བསམ་དགོངས་པ་ཡག་པོ་ཅིག་བཞེས་དུས་ད་དངོས་གནས་ཅིག་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བསམ་པ་ཅིག་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཐོག་མར་སྡུག་བསྔལ་ཐར་འདོད་ཀྱི་བསམ་པ་ཞིག་སྐྱེ། དེ་ཡིན་དུས་ཙང་ནས་ད་སྡུག་བསྔལ་ཅིག་རྟག་པར་རེ་ཞིག་སྡུག་བསྔལ་ཁོ་རང་ལ་བསམ་བློ་བཏང་ནས་དེ་ནས་ཅིག་རང་ཅིག་སེམས་སྦུ་སུ་དོག་པོ་རེ་བ་བྱས་བྱས་ཨ་ནི་ཅིག་ད་སོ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 ་སེམས་པ་འདྲ་པོ་ཅིག་སྦུ་སུ་དོག་པོ་བྱས་བསྡད་བསྡད་པ་དེའི་ཕན་ཐོགས་མེད་པ་ཡིན་པ་རེད། དེ་ཡིན་དུས་སྡུག་བསྔལ་དེ་ཨ་ནི་ལས་དང་རྣམ་པར་སྨིན་པའི་འབྲས་བུ་ལ་བརྟེན་ནས་བྱུང་བསྡད་པ་ཡིན་དུས་དེ་འདྲས་ལ་བརྟེན་ནས་དེ་ནས་ལས་བདེ་བ་འབྱུང་ཡག་གི་རྒྱུ་ཨ་ནི་དགེ་བ་སྒྲུབ་ཤེས་པ་གཅིག་དང་ལས་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་མི་དགེ་བ་སྤང་ཤེས་པ་གཅིག་གིས་དེ་འདྲས་ཀྱི་གཅིག་བདེ་སྡུག་འདོར་ལེན་གྱི་ད་རྣམ་དཔྱོད་ཀྱི་ཤེས་རབ་ཅིག་ལ་བརྟེན་ནས་ད་དངོས་གནས་འཁོར་བ་ཟེར་མཁན་འདི་ལས་ཐར་རེ་ཐབས་ཤེས་ཅིག་འཚོལ་གྱི་ཡིན་ན་དེ་འདྲ་ཐབས་ཤེས་ཅིག་རྙེད་ཀྱི་འདུག་བསམ་པ་གཅིག་གིས་ད་ཤེས་རབ་ཅིག་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྡུག་བསྔལ་སྤང་ཡག་གི་ད་དེ་འདྲས་ཀྱི་ཐབས་ལམ་ཅིག་མགོ་ཚོས་ནས་སྡུག་བསྔལ་སྤང་ཡག་གི་ཐབས་ལ་བརྩོན་མཁན་གྱི་བསམ་པ་དེ་ལ་ཡང་དེ་ནི་ངེས་འབྱུང་གི་བསམ་པ་ཟེར་བྱས་ནས་དེ་འདྲས་ཅིག་གསུང་གི་ཡོད་ས་རེད། བྱེད་དུས་ཙང་ནས་ངེས་འབྱུང་གི་བསམ་པ་ཟེར་མཁན་དེ་གཙོ་བོ་དེ་ནི་དེ་ཡང་ཅིག་ད་ཤེས་རབ་ཀྱི་གྲོགས་བྱས་པ་ལ་བརྟེན་ནས་ངེས་འབྱུང་གི་བསམ་པ་དེ་སྐྱེ་དགོས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གིས་རང་རང་གི་ཅིག་ད་སྡུག་ཤ་སྟག་སྒུར་བྱས་ཨ་ནི་ཅིག་ཨ་ནི་རང་གི་རང་གི་ཁ་ཤས་ཀྱིས་ཅིག་ད་མི་དེ་ངེས་འབྱུང་སྐྱེས་ཤག་ཟེར་དུས་ཙང་ནས་དེ་ནི་ཁོ་ཅིག་རླུང་ཚ་པོ་འདྲ་པོ་ཅིག་ཆགས། དེ་ནི་ཁོ་ར་བས་ཅིག་ག་གེ་ཅིག་ད་ག་རེ་ཟེར་དགོས་རེད། བསམ་བློ་ལ་ཅིག་དེ་ནི་ཅིག་ག་གེ་བཤད་ས་མེད་དེ་ངས་མི་སྦུ་སུ་དོག་པོ་ཆགས་དེ་ངས་དེ་ལ་ངེས་འབྱུང་སྐྱེས་ཤག་ཟེར་གྱི་འདུག་དེ་དེ་ངེས་འབྱུང་ཟེར་དམིགས་བསལ་གྱི་ཡིན་ས་མ་རེད། ངེས་འབྱུང་ཟེར་མཁན་འདི་སྡུག་བསྔལ་མཐོང་བ། དེའི་སྡུག་བསྔལ་མཐོང་ནས་སྡུག་བསྔལ་དེའི་རྒྱུ་དེ་ཧ་གོ་བ། དེ་ནི་བདེ་བའི་ལམ་ཅིག་འཚོལ་ཡག་ཡོད་པ་ཧ་གོ་ནས་དེ་འཚོལ་ཡག་གི་ཐབས་ལམ་དེ་འཚོལ་ཡག་གི་བསམ་པ་ཅིག་སྐྱེས་ཡོང་དུས་དེ་ནི་ངེས་པར་འབྱུང་བའི་བསམ་པ་ཟེར་མཁན་དེ་སྐྱེས་ནས། དེ་ནི་ཅིག་སྟོན་པའི་སྐུ་མདུན་དུ་རབ་ཏུ་བྱུང་མཁན་དེ་ཚོ་ཡིན་ན་ཡང་དེ་ནི་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་པའོ་གསུངས་དུས་ཙང་ནས་དེ་ནི་ད་སྡུག་བསྔལ་སྤང་ཡག་གི་བསམ་པ་ཅིག་དང་བདེ་བ་ལྡན་འདོད་ཀྱི་བསམ་པ་དེ་ཡིན་ནི་ཅིག་དེ་འདྲའི་གི་ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་གིས་འཁོར་བའི་སྡུག་བསྔལ་གྱི་སྣང་ཚུལ་འདི་འདྲ་ཤེས་པ་དེ་ལ་ངེས་འབྱུང་གི་བསམ་པ་ཟེར་མཁན་ཅིག་ཡོད་རེད། དེ་ཡིན་དུས་དེ་ནི་ངེས་འབྱུང་གི་བསམ་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ནི་གཉིས་པ་དེ་ལ་ཆ་མཚོན་ནས་ཞུས་པ་ཡིན་ན། སྤྱིར་བཏང་ང་རང་ཚོ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་སྣང་ཚུལ་འདི་ཡག་པོ་ཅིག་མ་ཤེས་པ། ཨེ་ནི་སྡུག་བསྔལ་མགོ་མ་ཚོས་པ་གཅིག་གིས་ཨེ་ནི་གཞན་སེམས་ཅན་གྱི་རྒྱུད་ལ་སྡུག་བསྔལ་ག་འདྲས་ཡོད་པ་གཅིག་གིས་གནས་ཚུལ་དེ་ཤེས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་སྡུག་བསྔལ་དེ་ལས་ཐར་འདོད་རང་ཐར་འདོད་ཀྱི་བསམ་པ་སྐྱེས་པ་ནང་བཞིན་དེ་ཨེ་ནི་ད་ག་ནང་བཞིན་གྱི་ཐབས་ལམ་ཡང་དག་པ་ཅིག་འཚོལ་རེ་ཡིན་ན་གཞན་སེམས་ཅན་དེ་གས་དེ་ཨེ་ནི་སྡུག་བསྔལ་གྱི་སྣང་ཚུལ་དེ་ལས་ཡང་ཐར་རེ་ཐབས་ལམ་ཅིག་འཚོལ་རྒྱུ་ཡོད་པ། ཨེ་ནི་དེ་ཐབས་ལམ་དེ་ལ་ཡང་དགོས་ཡ་ཡོད་པའི་དེ་འདྲའི་གི་ད་བསམ་པ་ཅིག་སྐྱེས་ཡོང་དུས་དེ་ནི་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་དུས་ཙང་ནས་ཨེ་ནི་མ་རྒན་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཨེ་ནི་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་ཡག་གི་ཨེ་ནི་ལམ་ཁ་ཅིག་ཡོད་ངེས་པ་རེད། དེ་ཡོད་པ་ཡིན་དུས་ངས་ལམ་དེ་སྒྲུབ་ཀྱི་ཡིན་ཟེར་བྱས་ནས་དེ་ནི་དམ་བཅའ་གནང་ཡག་གི་ཐུགས་བསྐྱེད་འདྲ་པོ་ཅིག་འདུག་སེ་བྱས་ནས་ཡོང་གི་ཡོད་རེད། དེ་ཡིན་དུས་ད་ཅིག་མཁྱེན་པ་ཚོ་ལ་ཞུ་དགོས་ཡོད་མ་རེད་དེ། ཨ་ནི་ཅིག་ལས་དང་པོ་བ་དང་དེ་འདྲ་ཡིན་ན་འོ་ཐོག་མར་བསམ་པ་དེ་ངེས་འབྱུང་གི་བསམ་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ངེས་འབྱུང་གི་བསམ་པ་དེའི་ཐོག་ནས་ཨ་ནི་ཆོས་བྱས་པ་ཡིན་ན་ཨ་ནི་བློ་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ་ཟེར་མཁན་དེ་ཆགས་ཀྱི་ཡོད་ས་རེད། ཨ་ནི་དེའི་སྒང་ནས་དེ་ནས་ལམ་དུ་འགྲོ་བ་ཟེར་ཡ་དེའི་སྒང་ནས་དེ་ནས་ལམ་ཐེག་པ་ཆེན་པོའི་ལམ་ལ་ཞུགས་ཡ་དེ་ཨ་ནི་བྱང་ཆུབ་སེམས་ཀྱིས་ཁྱད་པར་དུ་བྱས་པ་ཅིག་ཡིན་དུས་ཨ་ནི་དེ་འདྲའི་གི་སྒོ་ནས་གསུངས་ཡོད་པ་ཡིན་དུས་དེ་རེད། ཨ་ནི་དེའི་སྒང་ནས་ད་སྤྱིར་བཏང་གི་འཇིག་རྟེན་གསུམ་གྱི་མགོན་པོ་དམ་ཆོས་དགོངས་པ་གཅིག་པ་འདི་ད་ཅིག་ང་ཚོ་ཁ་སང་ཆོས་འཁོར་གནས་བསྡུས་ཀྱི་ཚོམས་ནས་བྱས་པ་ཅིག་གིས་དེ་གི་མ་རེ་རེ་བཞིན་དུ་གསུངས་ཡོང་པའི་སྐབས་ལ་དེ་ནི་དངོས་གནས་ང་རང་ཚོ་སྡུག་བསྔལ་སེལ་བར་བྱེད་པའི་ཐབས། ཨ་ནི་དེ་སེལ་བར་བྱེད་པའི་ཐབས་ལ་ཡ་དེ་ནི་ག་འདྲས་བྱས་ནས་འཇུག་དགོས་ཀྱི་ཡོད་མེད། ཨ་ནི་དེ་ཚོ་ཅིག་དཔེར་ན། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲི་མ་མེད་པ་ལ་བརྟེན་དགོས་པ། ཨ་ནི་དེ་ཚོའི་ཐོག་ནས་ཅིག་བཀའ་དེ་ཚོ་ཐམས་ཅད་འགལ་མེད་དུ་ཤེས་དགོས་པ། བཀའ་འགལ་མེད་དུ་ཤེས་པ་ཙམ་དུ་མ་ཟད་པའི་ད་བཀའ་ཡི་དོན་དེ་གའི་དེ་ཚུལ་མདོར་བསྡུས་ཡོད་པ་ཡིན་ན་དེ་ནི་སྡེ་སྣོད་གསུམ་ལ་གཏོགས་པ། ཨ་ནི་སྡེ་སྣོད་གསུམ་གྱི་བརྗོད་བྱའི་དོན་དེ་བསླབ་པ་རིན་པོ་ཆེ་གསུམ་ཡིན་པ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དེ་ཨ་ནི་ཅིག་ད་ང་རང་ཚོ་སྡོམ་པའི་ངོས་ནས་བཤད་པ་ཡིན་ན་དེ་ནི་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་རིག་འཛིན་སྔགས་ཀྱི་སྡོམ་པ་བྱས་ནས་སྡོམ་པ་གསུམ། ཨ་ནི་སྡོམ་པ་གསུམ་པོ་དེ་ཡང་དེ་ནི་སྡོམ་གསུམ་དེ་གས་དེ་ཅིག་ཚ་གྲང་ཡང་གས་ལྟ་བུ་མ་ཡིན་པ་སྡོམ་གསུམ་དེ་གས་ཐམས་ཅད་རང་གི་རྒྱུད་ཀྱི་སྤང་བྱ་ཉོན་མོངས་སྤོང་བར་བྱེད་པའི་གཉེན་པོ་ཡིན་པ་གཅིག་པ་ཡིན་པ་དང་། ཨ་ནི་རང་རྒྱུད་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་ཡོད་པའི་འབྲས་དང་རྣམ་པར་སྨིན་པའི་ཡོན་ཏན་ཐམས་ཅད་མངོན་དུ་གྱུར་བྱེད་ཀྱི་ཐབས་ཀྱི་ཨ་ནི་ཆ་གཅིག་པ་ཡིན་པ་ཡིན་དུས་ཙང་ནས་སྡོམ་གསུམ་འདི་གི་འགལ་བ་མེད་པ་མ་ཡིན། ཨ་ནི་པའི་སྡོམ་གསུམ་གནད་གཅིག་ཏུ་གསུང་དགོས་ཚུལ་གྱི་དེ་འདྲའི་གི་ད་མང་པོ་གསུངས། ཨ་ནི་དེ་འདྲའི་གསུངས་པ་རེད། གསུངས་ཚར་ནས་ད་དེ་རིང་གི་ད་སྐབས་སུ་བབ་པ་དེ་ལ་ང་རང་ཚོ་ཚོམས་གཉིས་པ་འདི་རྟེན་འབྲེལ་གནད་བསྡུས་ཀྱི་ཚོམས། ད་རྟེན་འབྲེལ་གནད་བསྡུས་ཀྱི་ཚོམས་འདི་ལ་ད་སྤྱིར་བཏང་གི་ཁ་སང་གོང་གི་ཆོས་ཀུན་གཞི་སེམས་བབས་ཀྱི་གནས་ལུགས་བསྟན་གསུང་ཡ་འདི་ད་རྡོ་རྗེ་གསུང་ཐམས་ཅད་ཀྱི་ད་སྤྱི་ཆིངས་འདྲ་བོ་ཅིག་དང་སྒྲོམ་གཞི་འདྲ་བོ་ཅིག་ཆགས་ཡོང་གི་ཡོད་ཡིན་པ་རེད། དེ་ཡིན་དུས་ད་མདོར་ན་ག་འདྲས་ཅིག་གསུངས་པ་ཡིན་ནའི་རྒྱལ་བ་རྣམས་ཀྱིས་ཆོས་བསྟན་པ་བདེན་པ་ཉིད་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ་གསུངས་དུས་ཙ་ནས་དེ་ནི་ཆོས་ཐམས་ཅད་ཀྱི་སྣང་ཚུལ་རྟེན་འབྲེལ་རྒྱུ་འབྲས་ཀྱི་ཆ་བསླུ་བ་མེད་པའི་གནས་ཚུལ་དེ་དང་། ཨ་ནི་གནས་ཚུལ་ཆོས་ཐམས་ཅད་རང་བཞིན་གདོད་ནས་སྐྱེ་བ་མེད་པའི་དེའི་དོན་འདི་ད་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་ཐམས་ཅད་དང་གནད་འགག་འདྲ་བོ་ཅིག་དེའི་སྒང་ལ་ཚུད་ཡོང་གི་ཡོད་ཡིན་པ་རེད། དེ་ཡིན་དུས་ད་རྟེན་འབྲེལ་གྱི་གནས་ཚུལ་དེ་ལ་ཡང་དེ་ནི་ཁ་སང་གོང་དུ་རྟེན་འབྲེལ་གྱི་ད་ཚིགས་བཅད། ཁ་སང་སེམས་བྱུང་ལས་ཀྱང་སེམས་ནི་འབྱུང་བའང་ཡོད་ཟེར་ཡག་གི་ད་དེ་རྡོ་རྗེའི་གསུང་འདི་ཚར་རེ་རེད། ད་དེ་རིང་ང་རང་ཚོ་རྡོ་རྗེའི་གསུང་རྟེན་འབྲེལ་གནད་བསྡུས་ཀྱི་འདི་ལ་ཡ་དེ་ནས་རྡོ་རྗེའི་གསུང་ཚིགས་བཅད་འདྲ་པོ་ཅིག་གི་ཚིག་རྐང་དེ་ནི་15ཡོད་རེད་བ། 15ཡོད་པ་ཡིན་དུས་དེ་ནི་ད་དེ་རིང་ཚིག་རྐང་བཞི་པ་དེ་ཞུ་ཡ་ལ་རེད། དེ་ཡིན་དུས་ད་ང་རང་ཚོ་མཉམ་དུ་སློབ་སྦྱོང་གནང་། དེ་ནི་ད་ཅིག་ང་རས་ཅིག་འདི་ནས་མ་ཅིག་གང་ཤེས་ཤེས་འདྲ་པོ་ཅིག་སོ་སོས་མ་ཞུས། ཨེ་ནི་རྣམ་པ་ཚོ་གཙོ་བོ་སོ་སོ་དགོངས་པས་དཔྱད་ནས་རེད་བ། ཨེ་ནི་དེའི་ནང་ལ་ཅིག་ཕན་ཚུན་བགྲོ་གླེང་གནང་ཡ་དང་། ཨེ་ནི་ཕན་ཚུན་གཅིག་གིས་གཅིག་གི་ཕར་ཚུར་དྲི་བ་འདྲ་པོ་གནང་། ཨེ་ནི་ཡང་སོ་སོ་རང་གིས་ཡང་ད་དགོངས་གཅིག་གི་འགྲེལ་པ་མང་པོ་ཅིག་ཡོད་རེད་བ། ད་འགྲེལ་པ་རྒྱས་ཤོས་དེ་ནི་ཀརྨ་པ་མི་བསྐྱོད་རྡོ་རྗེས་མཛད་པའི་ད་ཐབས་རྒྱུད་གྲུབ་པའི་ཤིང་རྟ་ཟེར་མཁན་འདི་ད་འགྲེལ་པ་རྒྱས་ཤོས་འདྲ་པོ་ཅིག་རེད་འདུག་ཨེ་ནི་དེ་འདྲ་ཡོད་རེད། ཨེ་ནི་འགྲེལ་པ་བསྡུས་ཤོས་འདྲ་པོ་བྱས་ན་ད་ལྟ་ཕྱིས་སུ་མཁན་པོ་ཀུན་བཟང་དཔལ་ལྡན་མཁན་པོ་ཀུན་འབར་གྱིས་མཛད་པའི་དེ་ནི་དགོངས་གཅིག་གི་འགྲེལ་པ་ཡང་འདུག་ཨེ་ནི་དེ་བཞིན་གྱི་རིག་འཛིན་ཆོས་གྲགས་ཀྱིས་མཛད་པའི་འགྲེལ་པ་ཡང་ཁག་གཉིས་ཙམ་ཡོད་རེད། ཨེ་ནི་ད་ག་ནང་བཞིན་ད་འགྲེལ་པ་རིན་བྱང་མ་ཞུ་ཡ་ཅིག་འདུག་དེ་འདྲ་ཡིན་དུས་འགྲེལ་པ་ཁག་ཁ་ཤས་ཡོད་རེད། དེ་གས་དེ་ཕར་ཚུར་ཕྱག་དཔེ་འདྲ་པོ་ཕྱག་ལ་སོན་པ་ཡིན་ན། ཨེ་ནི་དེ་འདྲའི་ཕར་ཚུར་ཡང་དེ་ནང་ལ་དཔྱད་བསྡུར་འདྲ་པོ་གནང་བ་ཡིན་ན། སྤྱིར་བཏང་གི་འགྲེལ་པ་ཟེར་མཁན་དེ་མང་པོ་ཅིག་ལ་ཕར་ཚུར་དཔྱད་བསྡུར་གནང་བའི་སྐབས་ལ། ཨེ་ནི་འགྲེལ་པ་ཁ་ཤས་ཀྱི་ཐོག་ནས་ཨེ་ནི་དེའི་ཚེ་ཁ་གསལ་པོ་མེད་པ་དེ་ཚོ་ཡང་འགྲེལ་པ་གཞན་དག་དེ་མཇལ་ཡོང་པའི་སྐབས་ལ་དེའི་སྒང་ནས་ཚུར་བལྟས་ཚེ། ཁ་གསལ་ར་དང་ཡག་ག་འདྲ་པོ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་འགྲེལ་པ་མང་ཙམ་ལ་གཟིགས་རྟོག་གནང་ཡ་དེ་གལ་ཆེན་པོ་ཅིག་རེད་འདུག་ད་དེ་ཡིན་དུས་ད་དེ་རིང་རྡོ་རྗེའི་གསུང་འདི་ལ་འཁོར་བ་ལུས་འཁོར་བྱ་བ་འདི་ཞུ། ད་འདི་ང་ཚོ་ཚིགས་བཅད་ཀྱི་ནང་ལ་ འཁོར་བའི་རྒྱ་མཚོ་ལུས་ནི་འཁོར་བ་ཞེས་གསུངས་ཡ་དེ་ཡིན་པ་འདྲ། དེ་ལ་སྤྱིར་འཁོར་བ་སྡུག་བསྔལ་གྱི་རྒྱ་མཚོར། ད་འཁོར་བ་འདི་ད་ཅི་གོང་དུ་ཞུ་ཞུས་ལྟར་གྱི། དེ་ནི་འཁོར་བ་ཟེར་མཁན་འདི་ག་འདྲས་ཅིག་ལ་སྐྱེས་པ་ཡིན་ནའི་སྡུག་བསྔལ་ཡིན་པ་ཡིན་དུས་ཙང་ནས་དེ་ནི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་རེད། དེ་ནི་ལུས་སེམས་གཉིས་ཀྱིས་བསྡུས་པའི་སེམས་ཅན་རྣམས་ཡུན་རིང་པོར་འཁོར་བ་དེ། ད་ང་རང་ཚོ་སྤྱིར་བཏང་གི་གདགས་གཞི་ཕུང་པོ་ལྔ་པོ་གང་རུང་གཅིག་ལ་དེ་ནི་བཏགས་བཞག་པའི་དེ་ནི་ང་ཟེར་མཁན་འདྲ་པོ་གཅིག་བྱས། དེའི་སྒང་ལ་དེ་ང་ཟེར་མཁན་ཁོ་རེ་གཅིག་བཏགས་གཅིག་ཚད་གང་འགྲོ་དུས་ད་དེའི་ནང་ལ་གཅིག་ནང་ཁུལ་གྱི་དབྱེ་བ་འདྲ་པོ་ཅིག་ཕྱེ་ཡིན་དུས་དེ་ནི་ལུས་དང་སེམས་གཉིས། ད་དེ་འདྲས་ཀྱི་ལུས་སེམས་གཉིས་རེད་བ། འདི་ལུས་སེམས་གཉིས་ལ་བརྟེན་ནས་འཁོར་བ་རེད། ད་དེ་ཡིན་དུས་ལུས་སེམས་གང་འཁོར་བ་ཡིན་བྱས་པས། ད་སྤྱིར་བཏང་གི་ད་ང་ཚོ་འཁོར་བ་འདི་ལ་འཁོར་གྱི་ཡོད་པ་ཡིན་ན། ད་འཁོར་ཟེར་མཁན་འདི་འཁོར་ཚུལ་འདྲ་པོ་འདི་ག་རེ་ད་ལྟ། སྲིད་ཞིའི་མ་རིག་དབང་གིས་འགྲོ་བ་རྣམས། ལྷ་དང་མི་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་འདི་དག་མི་དགེ་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་ཇི་བཞིན་ཟེར་ནས་ད་དཔེ་འདི་འདྲའི་ཅིག་འཁོར་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་འགྲོ་བའི་ནང་ལ་འཁོར་ཚུལ་དེ་ག་འདྲས་རེད་ཟེར་ན། ད་དེ་ལུས་འཁོར་གྱི་ཡོད་རེད་དང་སེམས་འཁོར་གྱི་ཡོད་རེད་ཟེར་ནས་ད་དེ་ལ་ཡ་ཅིག་བརྟག་དཔྱད་འདྲ་པོ་བཏང་ཡིན་ན་གསུང་གི་ཡོད་ས་རེད། ད་དེ་ལ་སེམས་འཁོར་བ་ཡིན་ཏེ་ཟེར་ད་འདི་གཞན་ཞིག་རེད། ཨེ་ནས་གཞན་གྱིས་ད་སྤྱིར་བཏང་ང་རང་ཚོ་ཅིག་སྐད་ཆ་འདྲ་པོ་ཅིག་དྲིས་པ་ཡིན་ནའི། བསམ་བློ་ཞིབ་ཕྲ་འདྲ་པོ་མ་བཏང་པ་ཡིན་ན་ད་ང་རང་ཚོ་ཨ་ནི་ཁྱེད་རང་འཁོར་བ་འཁོར་ཡག་དེ་སེམས་དེ་འཁོར་གྱི་འདུག་ལུས་དེ་འཁོར་གྱི་འདུག་ཟེར་ན་དེ་ང་རང་ཚོ་བསམ་བློ་འདྲ་ཅིག་བཏང་དུས་ཙང་ནས་དེ་ནི་ལུས་འདི་ནི་ད་མི་རྟག་པ་རེད། ཤི་འགྲོ་གི་རེད། འཇིག་འགྲོ་གི་རེད། འཇིག་ཚར་ནས་ནི་དེ་ནི་མེ་སྲེག་བཏང་བཞག་གི་རེད། དེ་ནི་ལུས་ནི་མི་འདུག་ད་གལ་སྲིད་འཁོར་གྱི་ཡོད་ན་སེམས་མ་གཏོགས་འཁོར་མཁན་ཅིག་ཅག་ཡོང་ང་མི་འདུག་བསམ་པའི་ད་དེ་འདྲའི་གི་ཚོར་སྣང་ཅིག་ཡོང་གི་རེད་བ། དེ་ཡིན་དུས་སེམས་འཁོར་བ་ཡིན་ཏེ། དང་པོ་སྡུག་བསྔལ་འབྱུང་བར་བྱེད་པའི་རྒྱུ་ཡང་སེམས་ཡིན་ཟེར། ད་དེ་རེད། སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་ལས་བསགས་མཁན་དེ་ཡང་རྩ་བ་སེམས་ལ་ཐུག་གི་ཡོད་རེད། ལས་ཀྱི་འབྲས་བུ་རྣམ་པར་སྨིན་པ་ཐམས་ཅད་ཀྱང་ཟེར། ད་ལས་ཀྱི་འབྲས་བུ་རྣམ་པར་སྨིན་པ་ག་འདྲའི་ཅིག་ད་དཔེར་ན་ལས་དགེ་བ་བསགས་པ་ལ་བརྟེན་ནས་བདེ་བ། ཨ་ནི་མི་དགེ་བ་བསགས་པ་ལ་བརྟེན་ནས་སྡུག་བསྔལ་དེ་དག་ཐམས་ཅད་ཀྱང་ཨ་ནི་སེམས་ཁོ་ནའི་སྟེང་དུ་སྨིན་པས། སྡུག་བསྔལ་ཇི་སྙེད་ཅིག་ཟེར། ད་སྡུག་བསྔལ་གྱི་རྣམ་གྲངས་འདྲ་མི་འདྲ་མང་པོ་ཡོང་གི་རེད་བ། དེ་ནི་སྡུག་བསྔལ་གྱི་རྣམ་གྲངས་ཇི་སྙེད་ཅིག་ཉམས་སུ་མྱོང་བ་སེམས་ཁོ་ནས་ཉམས་སུ་མྱོང་སྟེ། ད་དེ་སྡུག་བསྔལ་དེ་སེམས་ཀྱིས་མྱོང་གི་ཡོད་རེད། སེམས་རྣམ་པར་ཤེས་པ་ལུས་དང་བཅས་པ་ཡིན་པས། སེམས་དེ་རྣམ་པར་ཤེས་པ་ལུས་དང་བཅས་པ་ཡིན་པས་སེམས་ཁོ་ན་འཁོར་བ་འཁོར་བ་ཡིན། ལུས་ནི་འཇིག་རྟེན་འདིར་འཇོག་པའི་རོ་ཞེས་བྱ་བ་དེ་བེམ་པོ་ཡིན་པས་འཁོར་རྒྱུ་མེད་ཅེས་ཟེར། ད་སྤྱིར་བཏང་ང་རང་ཚོ་ཁ་ཐུག་གི་དྲི་བ་འདྲ་པོ་ཅིག་བཏང་གི་ཡིན་ན་ཕལ་ཆེར་སེམས་འཁོར་རེད་ཟེར་གི་རེད། ད་དེ་འདྲས་ཅིག་ཟེར་ཡག་གི་གནས་ཚུལ་འདྲ་པོ་ཅིག་ཡོང་སྲིད་པ་རེད། རེད་དེ་ཡིན་ནའི་དེ་འཁོར་རྒྱུ་མེད་ཟེར་འདྲས་ཟེར་གི་ཡོད་རེད། ད་འདིར་ཞལ་སྔ་ནས་གསུངས་དུས་ད་འཇིག་རྟེན་གསུམ་གྱི་མགོན་པོ་བཞི་པ་དེ་ལ་དེ་ནི་ལུས་འཁོར་བ་རེད་ཟེར། ད་སེམས་འཁོར་བ་མ་རེད། ཐོག་མ་མེད་པ་ནས་བསགས་པའི། ད་སྲིད་པ་ཁམས་གསུམ་འཁོར་བ་འདི་ལ་ཡང་ཐོག་མ་ཅིག་མེད་པ་ཡིན་པ་རེད། འཁོར་བ་ཐོག་མ་ཐ་མ་མེད་གསུངས་པ་ཡིན་དུས་འཁོར་བ་ཐོག་མ་མེད་པ་ནས་དེ་ནི་བསགས་བཞག་པའི་ལས་དང་དེ་ནི་ལས་ཀྱི་དེའི་བག་ཆགས་ཐམས་ཅད་ལུས་ལ་བརྟེན་ཅིང་གནས་པས། དེ་ལུས་ལ་བརྟེན་ཅིང་གནས་པ་རེད། ལུས་ལ་བརྟེན་ནས་གནས་པ་ཡིན་དུས་དེ་ནི་ལུས་ཀྱི་འདི་འཁོར་བ་དེ་ལུས་ཀྱིས་འཁོར་གྱི་རེད་ཟེར་ནས་འཁོར་བ་འཁོར་བའི་ཚུལ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཏེ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲས་སེ་གསུངས་ཡོད་རེད་ཟེར་ན། རྗེ་ཕག་མོ་གྲུ་པའི་ཞལ་ནས་ཀྱང་ཟེར། དེ་ནི་ཕག་མོ་གྲུ་པའི་ཞལ་ནས་འདི་འདྲས་ཞིག་གསུང་གི་འདུག་གསུངས་པ་རེད། དེ་རིང་ཁོང་འཕགས་པ་དཀོན་མཆོག་བརྩེགས་པ་ཀློག་པ། ཁོང་འཕགས་པ་དཀོན་མཆོག་བརྩེགས་པ་ཀློག་པ་ཁོ་བོ་སེམས་པས། འཁོར་བའི་རྒྱ་མཚོ་ལུས་འདི་ཡིན་གསུངས་ནས་གདའ་ཟེར། ད་ད་ལྟ་ང་རང་ཚོ་དཀོན་བརྩེགས་ཡོད་རེད་བ། དེ་ནི་དཀོན་བརྩེགས་ཀློག་པའི་སྐབས་ལ་དེ་ནི་དཀོན་བརྩེགས་ཀྱི་དེའི་ཀློག་པའི་སྐབས་ལ་དེ་ནི་དཀོན་བརྩེགས་ཀྱི་དེའི་ནང་གི་གསུངས་པའི་དོན་དག་དེ་ག་དེ་ཅིག་སྙན་ཕྱོགས་ལ་གསན་ཡོང་པའི་སྐབས་ལ་དེ་ནི་འཁོར་བའི་རྒྱ་མཚོ་འདི་ལུས་འདི་འཁོར་བའི་རྒྱ་མཚོ་ཡིན་གསུངས་ནས་འདུག་ད་དེ་ཅི་ལྟར་ཡིན་སྙམ་དུ་དགོངས་པས་ཟེར། ད་འཁོར་བའི་རྒྱ་མཚོ་ལུས་ཡིན་པ་དེ་རྒྱུ་མཚན་ག་འདྲས་ཅིག་ཡིན་ན་བསམ་ནས་དེ་ནི་ཁོང་གིས་ཅིག་དགོངས་པ་འདྲ་བོ་བརྟག་དཔྱད་བཏང་པའི་སྐབས་ལ། དཔེར་ན་ཟེར་ད་དཔེ་བཞག་པ་རེད། དཔེར་ན་ཕྱིའི་རྒྱ་མཚོ་ཆེན་པོའི་སྲོག་ཆགས་དཔག་ཏུ་མེད་པ་རྟེན་གནས་དང་གཞིར་གྱུར་པ་བཞིན་དུ། ད་དཔེར་ན་ང་རང་ཚོ་ཕྱིའི་རྒྱ་མཚོ་ཆེན་པོ་འདིའི་ནང་འདི་ཨ་ནི་དེའི་ནང་ལ་ཕྱིའི་རྒྱ་མཚོ་ཆེན་པོ་ནང་ནས་དེ་ནི་ཆེ་བ་ཅིག་ཆུ་སྲིན་ལ་སོགས་པ་དེ་འདྲས་དང་དེ་ནི་ཆུང་བ་དང་དངོས་གནས་ཅིག་ དེ་ནི་ཉ་པའི་ད་ད་ག་ནང་བཞིན་གྱི་ཅིག་འབུ་ཕྲ་མོ་དེ་འདྲ་ཡོད་རེད་པ། ད་དེ་འདྲས་ཀྱི་ཅིག་སྲོག་ཆགས་ཕྲ་མོ་ཐམས་ཅད་ཀྱི་གཞིར་གྱུར་པ་ཅིག་དེ་ག་རེ་ཟེར་ན་ལུས་འདི་རེད་འདུག་ག་རེ་ཟེར་དགོས་རེད། ད་རྒྱ་མཚོ་འདི་རེད་འདུག་ག། དེ་ཡིན་དུས་ད་དཔེ་དེ་ལ་བཞག་ནས་དཔེ་རྒྱ་མཚོ་ཡིན་པ་ཇི་ལྟ་བ་བཞིན་དུ་ལུས་འདི་འཁོར་བའི་གཞི་རྟེན་ནམ་རྩ་བ་ཡིན་ཏེ། དེ་ལྟ་བུའི་ལུས་དེ་ལ་བརྟེན་ནས་འཁོར་བ་ཐོག་མ་མེད་པའི་དུས་ཀྱི་དེ་ནས་ལས་བསགས་བཞག་པའི་དེ་བག་ཆགས་ཀྱི་ས་བོན་ཐམས་ཅད་ཀྱིས་དེ་ནས་ལུས་འདི་ལ་གང་ནས་གནས་འདུག་གང་བར་གནས་པས། བག་ཆགས་དེ་དག་ཕྱི་རོལ་གྱི་ཡུལ་རྐྱེན་དང་འཕྲད་པས། བསམ་པ་བཟང་ངན་སྣ་ཚོགས་པ་སྐྱེས། ད་བག་ཆགས་དེ་གའི་དེ་ཕྱི་རོལ་གྱི་ཡུལ་རྐྱེན། ད་དེ་བག་ཆགས་སད་པར་བྱེད་པའི་རྐྱེན་དེ་དང་འཕྲད་ཡོང་པའི་སྐབས་ན་དེ་ནི་ཅིག་བག་ཆགས་ཡག་ག་དེ་གའི་དེ་སད་པའི་སྐབས་ལ་ཨ་ནི་བསམ་པ་བཟང་པོ་སྐྱེ་ཡ་དང་། བག་ཆགས་ངན་པ་དེ་གའི་འཕྲད་ཡོང་པའི་སྐབས་ལ་བསམ་པ་ངན་པ་སྐྱེ་ཡ། དེ་ནི་བཟང་ངན་སྣ་ཚོགས་པའི་རྣམ་རྟོག་སྐྱེ་ཡ་དེ། ཨ་ནི་དེ་འདྲའི་ལ་བརྟེན་ནས་བག་ཆགས་ཀྱི་བརྟེན་ནས་སྐྱེ་གི་ཡོད་རེད། རྣམ་རྟོག་སྐྱེ། དེས་བསྐྱེད་པའི་ས་ད་དེས་བསྐྱེད་པའི་བག་ཆགས་དེས་བསྐྱེད་པའི་སྐྱེ་བ་འདིའི་ལུས་བྱེད་པའི་ལུས་ཕྱི་མའི་ལུས་དེ་ཀྱང་དེ་དང་རྗེས་སུ་མཐུན་པར་གྲུབ། ལུས་དེའི་རང་བཞིན་དུ་འཁོར་བ་འཁོར་ཏེ། ལས་སྣ་ཚོགས་པའི་བག་ཆགས་ཀྱང་། ལས་རྣམ་པ་སྣ་ཚོགས་བསགས་བཞག་པའི་བག་ཆགས་དེ་ཡང་ལུས་དེ་དང་མཚུངས་ལྡན་དུ་འབྱུང་ཟེར་ཏེ། ལུས་དེ་དང་བག་ཆགས་དེ་མཚུངས་ལྡན་དུ་ཡོང་གི་ཡོད་རེད་ཟེར། མཚུངས་ལྡན་དུ་གནས་ཟེར་དུས་དེ་ནི་དཔེར་ན་དུས་གཅིག་ཏུ་གནས་པ། ལྷན་ཅིག་ཏུ་གནས་པ་ལྟ་བུ་ལ་མཚུངས་ལྡན་དུ་གནས་པ་གསུངས་པ་རེད་པ། བག་ཆགས་དེ་དག་ཀྱང་ཡུལ་རྐྱེན་གྱིས་སད་པར་བྱས་ནས། ད་ལུས་དེའི་སྟེང་དུ་བཞག་པའི་བག་ཆགས་དེ་དག་ཀྱང་ཡུལ་རྐྱེན་ཕྱི་རོལ་གྱི་ཡུལ་རྐྱེན་ད་དཔེར་ན་ཡུལ་དབང་ཤེས་གསུམ་གྱི་ཚོགས་པ་དེ་འདྲའི་ཚོགས་པ་ལ་བརྟེན་ནས་ཡུལ་རྐྱེན་གྱིས་སད་པར་བྱས་པས། དེ་ནི་སྐྱེ་བ་ཕྱི་མའི་ལུས་སྐྱེས་ནས་ལུས་དེའི་འཁོར་ལོ། ལུས་དེའི་འཁོར་ལོ་དུ་འཁོར་བ་རེད། ད་དེ་འུ་སུ་སོང་ཡོང་དུས་ད་དེ་ལ་ཡང་དོགས་པ་འདི་འདྲས་ཅིག་བྱུང་ཡོད་རེད། འོ་ན་གཟུགས་མེད་སྐྱེ་མཆེད་མུ་བཞི་དང་ཟེར་ཏེ། གཟུགས་མེད་སྐྱེ་མཆེད་མུ་བཞི། དེ་ནི་སྣང་བ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་སྲིད་པའི་རྩེ་མོ་ཟེར་མཁན་དེ་ཚོ་གཟུགས་མེད་སྐྱེ་མཆེད་མུ་བཞི་དང་། ཨ་ནི་ད་ག་ནང་བཞིན་ང་རང་ཚོ་རྨི་ལམ་གྱི་གནས་སྐབས་དང་བར་དོའི་གནས་སྐབས་དང་། སྲིད་པ་བར་དོའི་དེའི་གནས་སྐབས་སུ་ལ་དེ་ནི་ད་ལྟའི་ང་རང་ཚོ་ལུས་འདི་ཡོད་མ་རེད་པ། དེ་ནི་ལུས་ག་རེ་ཟེར་ན། རྣམ་ཤེས་ལུས་མ་བླངས་པའི། དེ་ནི་རྣམ་ཤེས་ཀྱི་ལུས་འདི་མ་བླངས་པ་རེད། དེ་ནི་དངོས་སུ་དེའི་སྐབས་ལ་ལུས་མེད་པས་ན་ཇི་ལྟར་གྱིས་ཨ་ནི་ལུས་འཁོར་བ་ཡིན་ཞེ་ན། ད་དེའི་སྐབས་ལ་ད་ལུས་ཀྱི་ག་འདྲས་སུ་འཁོར་བ་རེད་ཟེར་ན། གཟུགས་མེད་མུ་བཞི་ལ་ཟེར། ད་གཟུགས་མེད་སྐྱེ་མཆེད་མུ་བཞི། དེ་གའི་དེ་ལ་རྣམ་པར་རིག་བྱེད་ཀྱི་གཟུགས་སུ་མ་གྲུབ་ཀྱང་ཟེར། ད་རྣམ་པར་རིག་བྱེད་ཀྱི་གཟུགས་ཟེར་དུས་ང་རང་ཚོ་ཅིག་མིག་གིས་མཐོང་ཡ་ཡོད་པ་དང་ལག་པས་ཐུག་ཡ་ཡོད་པ་ལྟ་བུ་དེ་འདྲའི་གི་ཨ་ནི་གཟུགས་རགས་པ་ཅིག་སུ་གས་གྲུབ་ཡོད་མ་རེད། ཡིན་ན་ཡང་ཁོ་རང་གི་སེམས་ཀྱི་བག་ཆགས་དང་རྗེས་སུ་མཐུན་པའི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས། རྣམ་པར་རིག་བྱེད་མ་ཡིན་པའི་གཟུགས། ཏིང་ངེ་འཛིན་གྱིས་གྲུབ་པའི་ལུས་ཡོད་པས་ཟེར། ད་དེ་ལ་ཡ་ཨ་ནི་གཟུགས་མེད་སྐྱེ་མཆེད་མུ་བཞི་དེ་ཚོ་ལ་ཏིང་ངེ་འཛིན་གྱིས་གྲུབ་པའི་ལུས་ཅིག་ཡོད་རེད་པས། དེ་ནས་ཕྱིས་སུ་ད་ཁོ་ཚོ་དེའི་ལུས་ཡོད་པ་ལ་བརྟེན་ནས་ཨ་ནི་མཐར་ཁོ་རང་ཚོ་ད་ཏིང་ངེ་འཛིན་གྱི་ད་མི་གཡོ་བའི་ལས་ཀྱི་ལྷག་མ་དེ་གས་དེ་ཅིག་རྫོགས་འགྲོ་བའི་སྐབས་ལ་ཨ་ནི་སླར་ཡང་གནས་འོག་མ། དེ་ནི་ཅིག་གཟུགས་ཁམས་དང་འདོད་ཁམས་ལ་སོགས་པ་དེ་འདྲའི་གི་གནས་སུ་ལྷུང་བ་ཡིན་ལ། འོ་ད་དེ་ཡིན་དུས། ད་གཟུགས་མེད་སྐྱེ་མཆེད་མུ་བཞི་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་ཏིང་ངེ་འཛིན་བག་ཆགས་ཀྱི་ལུས་ཅིག་ཡོད་རེད་ཟེར་ནས་གསུངས་པ་ཡིན་པ་འདྲ་དེ་རེད། རྨི་ལམ་དུ་ཡང་རྨི་ལམ་བར་དོ་བག་ཆགས་ཀྱི་ལུས་ཡོད་པ་དེ་ལ་བག་ཆགས་ཀྱི་ས་བོན་རྣམས་གནས་པས་བག་ཆགས་ཀྱི་ལུས་དེ་འཁོར་བ་ཡིན། འོ་ད་ང་རང་ཚོ་རྨི་ལམ་གྱི་ནང་ལ་ཡིན་ནའི་ཨ་ནི་རང་གི་ཅིག་ལུས་ཅིག་གྲུབ་ནས་ཨ་ནི་རྨི་ལམ་གྱི་ནང་ལ་ཡ་བྱ་བ་སྣ་ཚོགས་བྱེད་ཡ་དང་དེ་ནི་ཅིག་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡོད་པ་དེ་ཨ་ནི་ད་ལྟའི་ང་རང་ཚོ་ལུས་འདི་ཉལ་ཏེ་ཡོད་རེད་དེ། ཡིན་ནའི་ཁོ་རང་ད་རྨི་ལམ་གྱི་གནས་སྐབས་ཀྱི་ལུས་གཅིག་གིས་དེ་ནི་བྱ་བ་བྱེད་ཀྱི་ཡོད་རེད་བ། དེ་བྱེད་ཀྱི་ཡོད་པ་ཡིན་དུས་དེ་ཚོ་ག་རེ་ཟེར་ན་རྨི་ལམ་བག་ཆགས་ཀྱི་ལུས་རེད། བག་ཆགས་ཀྱི་ལུས་དེ་འཁོར་བ་ཡིན། སྲིད་པ་བར་དོ་ལ་ཡང་ཟེར། ད་སྲིད་པ་བར་དོ་ཟེར་དུས་ཙ་ནས་དེ་ནི་ང་རང་ཚོ་ད་ལྟའི་ཨ་ནི་ཟག་བཅས་ཀྱི་ད་ཅིག་ཤ་ཁྲག་གི་ལུས་པོ་དེ་ཕར་དོར། ཨ་ནི་ཅིག་སྐྱེ་བ་ཕྱི་མའི་ལུས་རྟེན་གསར་པ་དེ་མ་རྙེད་པའི་བར་གྱི་གནས་སྐབས་དེ་སྲིད་པ་བར་དོ་གསུང་གི་ཡོད་རེད། དེ་སྲིད་པ་བར་དོའི་གནས་སྐབས་དེ་ཡང་རྣམ་པར་ཤེས་པ་ལ་བརྟེན་ནས། རྣམ་པར་ཤེས་པ་ལ་བརྟེན་ནས་བར་དོ་ཡིད་ཀྱི་ལུས་ཡོད་པ་དེ་ལ་བག་ཆགས་ཀྱི་ས་བོན་རྣམས། དེ་ལ་ཡང་དེ་བག་ཆགས་ཀྱི་ས་བོན་རྣམས་གནས་པ་རེད། དེ་འཁོར་བ་ཡིན་ཏེ། མངོན་པ་མཛོད་དང་། རྗེ་ཕག་མོ་གྲུ་པས་ས། ད་འདི་གཤམ་གྱི་ལུང་འདྲེན་འདི་ཨ་ནི་མངོན་པ་མཛོད་ཀྱི་ནང་ལ་གསུངས་ཡོད་རེད། ཨ་ནི་མགོན་པོ་ཕག་མོ་གྲུ་པས་འདི་འདི་འདྲས་ཅིག་གསུངས་ཡོད་རེད། འོ་དེ་ཡིན་དུས་ད་འདི་རེད། སྔོན་བྱུང་སྲིད་པའི་ཤ་གཟུགས་ཅན། དབང་པོ་ཀུན་ཚང་ཐོགས་མེད་རྒྱུ། རིགས་མཐུན་ལྷ་མིག་དག་པས་མཐོང་། གྲུབ་པའི་བརྩོན་འགྲུས་མ་ཡིན་ཏེ། ལས་ཀྱི་བརྩོན་འགྲུས་ཤུགས་ལྡན་པས། སྟོང་གསུམ་དར་ཅིག་བསྐོར་བ་བྱེད། རྡོ་རྗེ་གདན་དང་མ་ཡི་མངལ། གཉིས་པོ་མ་གཏོགས་ཐོགས་མེད་རྒྱུ། ཞེས་གསུངས་པས། ད་སྔོན་བྱུང་སྲིད་པའི་ཤ་གཟུགས་ཅན་ཟེར་མཁན་འདི་འདི་འདྲས་ཅིག་གསུང་གི་ཡོད་ས་རེད། ད་དེ་ཚོ་ང་ཚོ་བར་དོ་ཐོས་གྲོལ་ལ་སོགས་པ་དེ་འདྲའི་ནང་ལ་གཟིགས་ནས་ད་གསལ་པོ་འདྲ་པོ་མཁྱེན་གྱི་རེད་བ། དེ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་ད་མི་གཅིག་ཚེ་འཕོས་པ་ཡིན་ན་ཚེ་འཕོས་ནས་ཁོ་རང་ཅིག་ད་ཐོག་མར་བདུན་ཕྲག་ཁ་ཤས་ཅིག་གི་རིང་ག་ལ་ཨ་ནི་ཁོ་རང་གི་ད་ལྟའི་ལུས་པོ་འདི་ནང་བཞིན་ཅིག་ཁོ་རང་གི་ད་ཅིག་དེ་འདྲའི་བག་ཆགས་ཀྱི་ལུས་ཅིག་ཡོད་བསྡད་པའི་སྣང་བ་ཅིག་ཡོང་གི་ཡོད་ས་ཡིན་པ་འདྲ། དེ་འདྲ་ཡིན་དུས་ཨ་ནི་སྔོན་བྱུང་སྲིད་པའི་ཤ་གཟུགས་ཅན་དེ་ད་སྔོན་གྱི་ལུས་ད་ལྟའི་ལུས་པོ་འདི་བཟོ་ལྟ་འདྲ་པོ་ཅིག་ཡོད་པ་རེད། ཨ་ནི་དེ་ཡིན་དུས་དེ་ལ་ཡང་དེ་ནི་པའི་མིག་དང་རྣ་བ་སྣ་ལ་སོགས་པ་ད་དེ་འདྲའི་གི་ལུས་ཀྱི་དབང་པོ་ཐམས་ཅད་ཚང་ཡོད་པ། ཨ་ནི་དག་པ་ནང་བཞིན་གྱི་ཁོ་རང་ཡིད་ལུས་ཅིག་ཡིན་པ་ཡིན་དུས་རྩ་ནས་དེ་ནི་ང་ཚོ་ཟག་བཅས་ཀྱི་ད་ལྟའི་ང་རང་ཚོ་ཅན་གྱི་ཤ་ཁྲག་གི་ལུས་པོ་འདི་ནང་བཞིན་གྱི་ཨ་ནི་ཐོགས་རེག་གི་རྣམ་པ་ཅན་ཅིག་མ་ཡིན་པ། ཨ་ནི་གང་ཡང་ཐོགས་པ་མེད་པ་དཔེ་ཅིག་དེ་ནི་ས་རྡོ་རི་བྲག་ལ་སོགས་པ་དེ་ཚོ་ལ་ཐོལ་བྱུང་དུ་ཕར་འབིགས་ནས་དེ་ནི་འགྲོ་ཐུབ་མཁན་དེ་འདྲས་ཀྱི་ནི་ཐོགས་པ་མེད་པ་རྒྱུ་ཐུབ་མཁན་གྱི་དེ་འདྲས་ཀྱི་ལུས་ཅིག་ཡོད་རེད། ཨ་ནི་ད་འདིའི་ལུས་འདི་ཨ་ནི་ང་རང་ཚོ་མི་ཐམས་ཅད་ཀྱིས་མཐོང་ཐུབ་ཀྱི་རེད་པས་ཟེར་ན་འདི་མཐོང་ཐུབ་ཀྱི་མ་རེད། ཨ་ནི་ཁོ་རང་ཚོ་བར་དོ་སེམས་ཅན་རིགས་མཐུན་པ་དེ་ཚོ་ཕན་ཚུན་གཅིག་གིས་གཅིག་གིས་མཐོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་དཔེར་ན་ཏིང་ངེ་འཛིན་གྲུབ་པའི་མཐུ་ལ་བརྟེན་ནས་ཨ་ནི་སྤྱན་དང་མངོན་ཤེས་ལ་སོགས་པ་ཐོབ་བསྡད་པ་དེ་ཚོ་ཨ་ནི་ལྷ་ཡི་མིག་རྣམ་པར་དག་པ་ཐོབ་པ་དེ་ཚོས་ཨ་ནི་ཡང་གཟིགས་ཀྱི་ཡོད་རེད། ད་འདི་ཡི་གྲུབ་པའི་རྫུ་འཕྲུལ་མ་ཡིན་ཏེ་ཟེར་དུས་ཙང་ནས་ཨ་ནི་ད་ག་ནང་བཞིན་གྱི་ཁོ་ཅིག་རྫུ་འཕྲུལ་འདྲ་པོ་ད་རེད་པ། སྐད་ཅིག་སྐད་ཅིག་ལ་ཅིག་ཨ་ནི་སྟོང་གསུམ་རི་རབ་མང་པོ་ལ་བསྐོར་ཐུབ་པ་ལྟ་བུ་ལ་སོགས་པ་ད་དེ་འདྲས་ཀྱི་ཅིག་དཔེར་ན་རྫུ་འཕྲུལ་ད་ཅིག་མང་པོ་ཅིག་ཡོང་གི་ཡོད་རེད་དེ། དེ་ཁོ་རང་ཅིག་ལམ་ཉམས་ལེན་བྱས་ནས་གྲུབ་བཞག་པའི་རྫུ་འཕྲུལ་དེ་གང་ཡང་མ་རེད་དེ། ཡིན་ན་ཡང་ལས་ཀྱི་རྫུ་འཕྲུལ་གྱིས་ཁོ་རང་གི་ད་ལས་ཀྱི་མཐུ་ལ་བརྟེན་ནས་དེ་འདྲས་ཀྱི་རྫུ་འཕྲུལ་གྱི་ཤུགས་དང་ལྡན་པ་ཅིག་ཡོད་རེད། སྟོང་གསུམ་དར་ཅིག་བསྐོར་བ་བྱེད་ཟེར་དུས་དེ་ནི་སྟོང་གསུམ་གྱི་སྟོང་ཆེན་པོ་འདི་ཡིན་ནའི། ཨ་ནི་སྐད་ཅིག་ཐང་ཅིག་ཡུད་ཙམ་དར་ཅིག་ཟེར་མཁན་འདྲ་པོ་དེ་ཚོ་ད་དུས་ཚོད་ཀྱི་ཅིག་ད་རིང་ཐུང་གི་ཐོག་ནས་བཤད་ཀྱི་ཡོད་ས་རེད་པ། དེ་ཡིན་དུས་དཔེར་ན་སྐད་ཅིག་སྐད་ཅིག་འདྲ་པོ་ཅིག་ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་སྟོང་གསུམ་ཐམས་ཅད་བསྐོར་ཐུབ་པ་དེ་འདྲས་བྱེད་ཀྱི་ཡོད་རེད། ཨ་ནི་རྡོ་རྗེ་གདན་དང་མ་ཡི་མངལ། གཉིས་པོ་མ་གཏོགས་ཐོགས་མེད་རྒྱུ་ཟེར། ད་རྡོ་རྗེ་གདན་ལ་ཨ་ནི་འགྲོ་ཐུབ་ཀྱི་མེད་པ་རེད། ཨ་ནི་མ་ཡི་མངལ་ལ་ཡང་དེ་ནི་འགྲོ་ཐུབ་ཀྱི་མེད་པ་རེད། ད་དཔེར་ན་མ་ཡི་མངལ་དེ་ཁོ་རང་གི་ལས་ཀྱིས་ཨ་ནི་མ་ཡི་མངལ་དུ་ཉིང་མཚམས་སྦྱར་ཡག་གི་ཨ་ནི་ད་ག་རེ་ཟེར་བ་རེད། ཆ་རྐྱེན་དེ་གའི་ཆ་ཚང་མ་ཚང་ན་ཨ་ནི་མ་ཡི་མངལ་དུ་འཇུག་ཐུབ་ཀྱི་མེད་པ་ཡིན་པ་རེད། དེ་ཡིན་དུས་མ་ཡི་མངལ་ཨ་ནི་གཉིས་པོ་མ་གཏོགས་ཐོགས་མེད་རྒྱུ། ད་རྡོ་རྗེ་གདན་གསུང་ཡག་འདི་ཨ་ནི་འདི་ལ་ཡ་ཁ་ཅིག་གི་དགོངས་པ་བཞེས་ཡག་བྱས་ན་ནི་ཐད་ཀར་གོ་བ་འདྲ་པོ་བཞེས་ནས་ང་རང་ཚོ་རྒྱ་གར་གྱི་རྡོ་རྗེ་གདན་ཨ་ནི་སྟོན་པ་སངས་རྒྱས་མྱ་ངན་ལས་འདས་པའི་སྟོན་པ་སངས་རྒྱས་སངས་རྒྱས་པའི་ད་གནས་རེད་པ། སྟོན་པ་སངས་རྒྱས་སངས་རྒྱས་པའི་གནས་ད་རྡོ་རྗེ་གདན་དེ་ལ་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཅིག་གིས་གསུང་མཁན་འདུག་ད་ཡིན་ན་ཡང་འདི་ད་ཀུན་མཁྱེན་འཇིགས་མེད་གླིང་པ་ལ་སོགས་པ་དེ་འདྲའི་ཁ་ཅིག་གིས་ནི་འདི་རྡོ་རྗེ་གདན་གསུང་ཡག་འདི་ནི་ད་ལྟ་ང་རང་ཚོ་རྒྱ་གར་གྱི་རྡོ་རྗེ་གདན་འདི་གསུང་གི་ཡོད་མ་རེད། ཨ་ནི་དེ་ལ་ཡང་དེ་མུ་སྟེགས་པ་ལ་སོགས་པ་དེ་འདྲའི་དེང་སང་ཐོགས་མེད་དུ་རྒྱུག་གི་ཡོད་རེད། ཨ་ནི་དེ་ལ་ཡང་དེ་ནི་བར་དོའི་རྣམ་ཤེས་འདི་འགྲོ་མ་ཐུབ་པའི་རྒྱུ་མཚན་གྱིས་ཡོད་མ་རེད། ད་རྡོ་རྗེ་གདན་ཟེར་མཁན་འདི་དེ་ནི་ཐར་པ། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་ད་རེད་པ། ཨ་ནི་དེ་འདྲའི་གི་ཐར་པའི་ལམ་དེ་ལ་ཨ་ནི་ཁོ་འགྲོ་ཐུབ་ཀྱི་ཡོད་མེད་པ་ཡིན་དུས་ཙང་ནས་དེ་ནི་དེ་རྡོ་རྗེ་གདན་ཟེར་ཡ་དེ་ད་ཨ་ནི་ཐར་པའི་ལམ་དེ་མངོན་དུ་བྱེད་ཐུབ་ཀྱི་ཡོད་མ་རེད་ལ། ཨ་ནི་མ་ཡི་མངལ་དུ་ཉིང་མཚམས་སྦྱར་ཡ་དེ་ཁོ་རང་གི་ཆ་རྐྱེན་དེ་མ་འཛོམས་ན་ཨ་ནི་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གཅིག་གི་འགྲེལ་པ་ཅིག་གསུངས་འདུག་དེ་ཡིན་དུས་ད་རྩ་བའི་དེ་ནི་དགོངས་པ་དེ་འདྲའི་འགྲེལ་ཚུལ་ཡོད་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་དཔྱད་པ་ཅིག་གནང་དང་རེད་པ། དེ་ཡིན་དུས་ཨ་ནི་ང་རའི་འདུག་སེ་ལྟ་སྟངས་རེད་པ་བྱས་ན་ཕལ་ཆེར་འཇིགས་གླིང་གིས་གསུངས་པ་དེ་ཏོག་ཙམ་དོན་ལ་གནས་པ་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་ཨ་ནི་དེ་ཅིག་ད་ལྟའི་རྒྱ་གར་རྡོ་རྗེ་གདན་གྱི་ས་ཆ་འདི་རང་ལ་ཡང་གོ་བ་ལེན་ན་ད་ད་ལྟ་ སྟོང་གསུམ་ཐམས་ཅད་བསྐོར་ཐུབ་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་ཅིག་འགྲོ་མ་ཐུབ་བསྡད་པའི་དམིགས་བསལ་གྱི་རྒྱུ་མཚན་ཟེར་གང་ཡང་མེད་པའི་བཟོ་ཞིག་འདུག་བ། ཨ་ནི་ཐར་པའི་ལམ་དེ་དང་ཨ་ནི་མ་ཡི་མངལ་གཉིས་པོ་དེ་ཨ་ནི་ད་ཁོ་ཐར་པ་ཐོབ་བྱེད་ཀྱི་རྒྱུ་བསགས་མེད་པ་ཡིན་ན་ཨ་ནི་ཐར་པའི་ལམ་ལ་འཇུག་ཐུབ་ཀྱི་མ་རེད་བ། དེ་འདྲའི་ཅིག་གི་གསུང་ཡག་ཅིག་འདུག་དེ་ཡིན་དུས་ཞེས་གསུངས་པས། དབང་པོ་ཚང་བའི་ལུས་ཤིག་དེར་ཡང་འབྱུང་བར་གསུངས། བྱས་ཙང་ད་དབང་པོ་ཚང་བའི་ལུས་རྟེན་གཅིག་ཨ་ནི་དེ་ལས་ཡོང་གི་རེད་གསུངས་ཡོད་རེད། དེ་ལྟར་ན་རྒྱུ་མཚན་དེ་ལྟར་ན་འཁོར་བའི་རྒྱ་མཚོ་ལུས་འདི་ཡིན་པས། རྩ་གཅིག་པ་ལ་སོགས་པ་ཟེར་མཁན་ད་འདི་ཕལ་ཆེར་ཅིག་མཚན་ཅིག་མིན་འགྲོ། ད་ག་འདྲ་ད་བླ་མ་ཅིག་གི་མཚན་ཡིན་ནི་རེད། ཡང་དེ་འདྲ་ཅིག་མིན་འགྲོ། རྩ་གཅིག་པ་ལ་སོགས་པ་བསྟན་པའི་སྒོར་ཞུགས་གཞན་གྱིས་རྙེད་ལ་མི་འཇིགས། ད་བསྟན་པའི་སྒོར་ཞུགས་པ་གཞན་དག་གིས་ད་དེ་འདྲས་ཅིག་འཁོར་བ་དེ་ལུས་ཀྱི་འཁོར་བ་རེད་ཟེར་ན་དེ་སྔོན་ལ་ཡང་ཏོག་ཙམ་སྙན་པོ་འདྲ་ཅིག་ད་ཡོད་མ་རེད། ཡིན་ན་ཡང་དེ་འདྲ་ཐུགས་ལ་ད་འཁོར་བའི་རྒྱ་མཚོ་ལུས་འཁོར་ཟེར་མཁན་དེ་སྐད་ཆ་དེ་ཡང་དག་པ་མ་རེད་དགོངས་པ་རེད་བ། དེ་འདྲ་ཡོད་ན་ཡང་དེ་སངས་རྒྱས་ཀྱི་དགོངས་པ་ཐུན་མོང་མ་ཡིན་པ་དེ་ད་ལུས་འཁོར་ཡག་དེ་རང་རེད་གསུངས་ནས། འཁོར་བའི་རྒྱ་མཚོ་ཐུན་མོང་མ་ཡིན་པ་ལུས་འཁོར་བ་འདི་ཡིན་གསུངས་ཟེར། འོ་ད་དེ་ཡིན་པ་རེད། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་ལུས་ཟེར་མཁན་འདི་ལ་ཡ་རྣམ་གཞག་འདྲ་པོ་ཁ་ཤས་ཅིག་གསུང་སྲོལ་འདུག་ག། དཔེར་ན་ང་རང་ཚོ་ད་ལྟ་མིའི་ལུས་པོ་འདི་གདོས་བཅས་ཤ་ཁྲག་གི་ལུས་ཡིན་པ་རེད། དེ་ནས་ད་འབྱུང་བ་ལྔ། ཨ་ནི་དེའི་སྒང་དུ་རྣམ་པར་ཤེས་པ་ཁམས་དྲུག་ལྡན་པའི་མི་ཡི་ལུས་ཟེར་བྱས་ནས། ད་ང་རང་ཚོ་མི་ལུས་འདི་འདྲས་ཅིག་འདི་ལ་གདོས་བཅས་ཤ་ཁྲག་གི་ལུས་ཟེར་བྱས་ནས། ད་གདོས་བཅས་ཟེར་མཁན་འདི་ཐོགས་རེག་དང་བཅས་པ་དེ་འདྲས་ཡིན་དུས་གདོས་བཅས་ཤ་ཁྲག་གི་ལུས་ཟེར་བྱས་ནས་གསུང་གི་འདུག་ག། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་དམྱལ་བའི་སེམས་ཅན་ལ་སོགས་པ་དེ་ཚོའི་ལུས་ཀྱི་དེ་ལ་ཡ་མྱོང་རེག་སྡུག་བསྔལ་གྱི་ལུས་ཟེར་བྱས་ནས། དེ་ནི་དཔེར་ན་ཁོ་རང་དམིགས་བསལ་གྱི་ད་ཅིག་རང་གི་ལས་མྱོང་དགོས་ཡག་གི་ཆ་རྐྱེན་གཅིག་ལ་བརྟེན་ནས་གྲུབ་བསྡད་པ་ཡིན་དུས་མྱོང་རེག་སྡུག་བསྔལ་གྱི་ལུས། དེ་ཚོ་དཔེར་ན་དངོས་གནས་དམིགས་བསལ་གྱི་ང་ཚོའི་ལུས་ད་ལྟའི་ཤ་ཁྲག་འདི་དང་མ་ཡིན་པའི་ཨ་ནི་ཅིག་ལུས་ཀྱི་བོངས་ཚད་ཆེ་ཆུང་གི་ཐོག་ནས་བཤད་ནས་ཨ་ནི་བསམ་ལས་འདས་པ། ཨ་ནི་དེ་བཞིན་གྱི་ཅིག་ལུས་ཁོ་རང་གི་སྡུག་བསྔལ་མྱོང་ཚུལ་གྱི་རྣམ་པའི་ཐོག་ནས་བཤད་པ་ཡིན་ནའི། ད་དཔེར་ན་ང་རང་ཚོ་དམྱལ་བ་ཡང་སོས་ལ་སོགས་པ་དེ་ཚོ་ལ་ཨ་ནི་ཅིག་ད་ལྟ་བསད་ན་ད་ལྟ་ལམ་སང་སོས་བསྡད་པ་འདྲ་པོ། ཡང་བསད་ཡང་ཤི་ཡང་སོས་དེ་འདྲས་བྱས་ནས་ཡང་སོས་ཀྱི་སྡུག་བསྔལ་མྱོང་ཡག་དེ་འདྲས་ཅིག་གསུང་གི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་དམྱལ་བའི་སེམས་ཅན་དེ་ཚོ་ཨ་ནི་ལྕགས་སྲེག་གི་ས་གཞིའི་སྟེང་དུ་ཨ་ནི་ལུས་པོ་དེ་ལ་ཨ་ནི་དཔེ་དུམ་བུ་བརྒྱ་སྟོང་མང་པོ་བཏང་བའི་སྐབས་ལ། ད་སྤྱིར་བཏང་ང་རང་ཚོ་འདྲ་པོ་ཅིག་ཡིན་ན། ལག་པ་དེ་མཚོན་གྱིས་བཅད་པ་ཡིན་ན། ད་ལག་པ་དེ་བཅད་ཚར་བའི་རྗེས་ལ་ང་རང་ཚོ་ལུས་པོ་ཆ་ཚང་དེ་ལ་ད་ན་ཟུག་ཅིག་ཡོང་གི་ཡོད་རེད་དེ། བཅད་ཚར་བའི་ལག་པ་དེ་ལ་དེའི་སྒང་དེ་གྲི་གཞུས་ནའི་འདྲ་ག་རེ་གཞུས་ནའི་སྐོར་ལ་ཚོར་བ་གི་ཡོད་མ་རེད་བ། ཡིན་ན་ཡང་དཔེར་ན་དམྱལ་བའི་སེམས་ཅན་གྱི་ལུས་དེ་ལ་དེ་ནི་དེའི་ཨ་ནི་དུམ་བུ་རེ་རེ་ཡང་དེ་ནི་ལྕགས་སྲེག་གི་ས་གཞི་སྒང་ལ་དུམ་བུ་ཇི་ཙམ་ཡོད་པ་དུམ་བུ་དེ་ཉིད་དུམ་བུ་རེ་རེ་ཡང་དེ་ནི་ཁོ་རང་ལ་ཡང་དེ་ནི་སྡུག་བསྔལ་མྱོང་རྒྱུ་ཡོད་པ་དེ་འདྲས་ཅིག་གསུངས་ཡོད་པ་ཡིན་དུས་ཙང་ནས། དེ་ནི་མྱོང་རེག་སྡུག་བསྔལ་གྱི་ལུས་ཟེར་ཡ་ཅིག་གི་ད་དེ་འདྲས་ཀྱི་ལུས་ཀྱི་གྲུབ་ཚུལ་ཅིག་ནས་དེ་འདུག་བ། ཨོ་ད་ད་ག་ནང་བཞིན་གྱི་དཔེར་ན་བར་དོ་ཡིད་ཀྱི་ལུས་ཟེར་མཁན་དེ་ད་ལྟ་གོང་དུ་དབང་པོ་ཀུན་ཚང་ཐོགས་མེད་རྒྱུ་ཟེར་ཡ་གི་དེ་ཚོ་བར་དོ་ཡིད་ལུས་རེད་བ། ཨ་ནི་ང་རང་ཚོ་ནམ་རྒྱུན་འཕོ་བའི་ཕྱག་དཔེ་དེ་ཚོ་ནང་ནས་ཡོང་། ཨ་ནི་ད་ལྟ་ཁྱེད་ནི་བར་དོ་ཡིད་ལུས་འགྲུབ་པ་ཡིན་པས། ཨ་ནི་ད་འདིའི་སྐབས་ལ་རང་གི་ཡིད་ཀྱི་ལུས་ཀྱི་དེ་ད་ཅིག་རང་གི་འདུན་པ་ག་བ་ལ་གཏད་པ་ཡིན་ནའི་ཨ་ནི་དེ་འགྲོ་ཐུབ་ཀྱི་རེད། ཨ་ནི་དེ་ཡིན་དུས་ཁྱེད་རང་ད་དཔེར་ན་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ལ་ཡར་འགྲོ་ཐུབ་པ་བྱེད། ཨ་ནི་དཔེ་ངས་ཁྱེད་རང་ལ་ཕེབས་བརྡ་སྦྱར་བའི་སྐབས་ལ་ཁྱེད་རང་འགྲོ་དགོས་རེད་ཟེར་བྱས་ནས་ང་ཚོ་འཕོ་བའི་ཕྱག་དཔེ་དེ་ཚོ་ནང་ལ་གསུང་གི་འདུག་འོ་ད་དེ་ལྟ་བུ་ད་ཁོ་རང་ཡིད་ཀྱི་ལུས་ཅིག་ཐོགས་མེད་དུ་རྒྱུ་ཐུབ་མཁན་ཅིག་ཡོད་ཡིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་བར་དོའི་གནས་སྐབས་ལ་དེ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་རྨི་ལམ་བག་ཆགས་ཀྱི་ལུས་ཟེར་མཁན་དེ་ཚོ་ནི་ད་ཅིག་ང་རང་ཚོ་བག་ཆགས། ཉོན་མོངས་བག་ཆགས་གོམས་པ་ཡིན་ནའི་འདྲ། དེ་ནི་སྐྱེ་བ་སྔོན་གྱི་བག་ཆགས་གོམས་པའི་དེ་འདྲ་ལ་བརྟེན་ནས་དེ་ནི་བག་ཆགས་ཀྱི་སྣང་ཚུལ་གྱི་ཐོག་ནས་ཨ་ནི་ཡང་རྨི་ལམ་གྱི་གནས་སྐབས་ལ་ཡང་དེ་འདྲས་ཅིག་འགྲུབ་བསྡད་པ་དེ་འདྲས་ཡོང་གི་ཡོད་པ་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་འོད་གསལ་ལྷ་ཡི་ལུས་ཟེར་མཁན་དེ་ཚོ་དེ་ནི་ཅིག་ལྷ་ཡི་ལུས་དེ་ཚོ་ཨ་ནི་འོད་ཀྱི་རྣམ་པ་ཅན་ཅིག་དེ་འདྲས་ཀྱི་ཅིག་གདོས་བཅས་ཤ་ཁྲག་གི་གཟུགས་སུ་གྲུབ་པ་མ་ཡིན་པ་དེ་ནི་འོད་ཀྱི་རྣམ་པ་ཅན་ཅིག་དེ་ནི་ཅིག་ད་གཟུགས་ཁམས་ཀྱི་ལྷ་ལ་སོགས་པ་དེ་ཚོ་དེ་ནི་ཅིག་དཔེར་ན་གཟུགས་པོའི་སྐོར་ལ་ནི་ཅིག་ཚད་གཞི་དང་རིང་ཐུང་ལ་སོགས་པ་དེ་ཚོ་ད་ང་ཚོ་མིའི་བློས་མ་འཁྱུད་པ་ལྟ་བུ་འདུག་བ། འདི་འདྲ་ཅིག་འོད་ཀྱི་རང་བཞིན་གྱི་ལུས་ཅིག་ཡོད་བསྡད་པ་དེ་འདྲ་ཡིན་པ་རེད། དེ་ཡིན་དུས་ཙང་ནས་ དེ་ནས་ད་འཇིག་རྟེན་གསུམ་གྱི་མགོན་པོ་གསུངས་དུས་ཨེ་ནས་ད་ང་ཚོ་འཁོར་བ་ལ་འཁོར་བྱེད་ཀྱི་རྩ་བ་དེ་ཨེ་ནས་ལུས་ལ་བརྟེན་ནས་འཁོར་བ་རེད། བྱེད་དུས་རྩ་ནས་མཐའ་གཅིག་ཏུ་གོ་བ་དེ་ང་རང་ཚོ་ད་ལྟའི་ཤ་ཁྲག་གི་ལུས་པོ་དེ་གཅིག་པོ་ལ་གོ་བ་མ་ཤེས་པ་བྱས། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་རྣམ་པར་ཤེས་པ་ཟེར་མཁན་དེ་ཨེ་ནི་ང་རང་ཚོ་སེམས་ཟེར་མཁན་ཁོ་རང་སེམས་སྐྱེ་བ་མེད་པ་རེད། གདོད་ནས་སྐྱེ་མེད་ནང་པའི་རང་བཞིན། གདོད་ནས་སྐྱེ་མེད་ནང་པའི་རང་བཞིན་ལ། དེ་རིང་དཔལ་ལྡན་བླ་མས་བསྟན་ཏེ་རྟོགས་གསུངས་པ་རེད། དེ་དུས་ཡིན་དུས་སེམས་ཁོ་རང་སྐྱེ་བ་མེད་པ་གདོད་ནས་སྐྱེ་བ་མེད་པ་ནམ་མཁའ་ལྟ་བུ་གཅིག་ལ་དེ་ལ་གཅིག་འཁོར་དང་མ་འཁོར་གྱི་ཐ་སྙད་བཞག་ཡག་ཟེར་མཁན་མི་འདུག་ཨང་། དེ་དུས་རྩ་ནས་ཨེ་ནི་འཁོར་ཟེར་མཁན་དེ་འཁོར་ཡག་དེ་ད་དེ་ལ་ཡ་གྲུབ་བྱེད་ཀྱི་ད་ལུས་གཅིག་དང་འབྲེལ་ནས་འཁོར་དགོས་ཀྱི་རེད་ཟེར་བྱས་ནས་ད་འཇིག་རྟེན་མགོན་པོ་དགོངས་པ་དེ་དེ་འདྲས་ཅིག་ཡིན་པ་འདྲ། ཨེ་ནི་ད་ག་ནང་བཞིན་ད་དེ་དེ་འདྲས་ང་ཚོ་ལུང་ཅིག་ད་ངས་ད་ག་ནས་གསུངས་པ་ཡིན་ན་ངས་དྲན་གྱི་མི་འདུག་སྟེ། དཔེར་ན་ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཡང་ནི་འཁོར་བར་འགྱུར། ད་གཙོ་ཆེ་ཤོས་འདི་ང་རང་ཚོ་ལུས་འདི་ད་བག་ཆགས་ཟེར་མཁན་དེ་འཛིན་པ་ཡིན་པ་རེད། དེ་ཡིན་དུས་འཛིན་པ་གཅིག་ཡོད་པ་ལ་བརྟེན་ནས་འཛིན་པ་དེའི་ཁྱད་ཆོས་སུ་གྱུར་པའི་དེ་ནི་ལུས་ཀྱི་རྣམ་པ་ད་འདྲ་མི་འདྲ་ག་འདྲས་ཅིག་ཡོང་གི་ཡོད་པ་ཡིན་ནའི་དེ་ལ་བརྟེན་ནས་ད་སྤྱིར་གྱི་ང་རང་ཚོ་ཅིག་རྣམ་ཤེས་ཀྱི་རྟེན་དེ་ལ་ཡང་ལས་ཀྱི་རླུང་ཟེར་གྱི་འདུག་བ། དེ་ནི་རླུང་གཅིག་དང་འགྲོགས་ནས་ཨ་ནི་དེ་འདྲས་ལ་བརྟེན་ནས་དེ་ནི་འཁོར་བ་འདི་ལ་འཁོར་ཡག་གི་རྒྱུ་འབྲས་བུ་དེ་འདྲས་ཅིག་ཆགས་འགྲོ་གི་ཡོད་ས་རེད། དེ་ཡིན་དུས་ད་འཁོར་བའི་རྒྱ་མཚོ་ལུས་ཉིད་འཁོར་བ་ཞེས། ད་འདི་འཇིག་རྟེན་མགོན་པོའི་གསུང་གཅིག་གི་ནང་ལ་འདི་འདྲས་ཡོད་རེད། འཁོར་བ་ལུས་འཁོར་སེམས་འཁོར་ཞེས། གཞན་གྱི་འདུག་ལུགས་མང་ན་ཡང་། འཁོར་བ་ཁ་ཤས་ཀྱི་ལུས་འཁོར་གྱི་རེད། ཁ་ཤས་ཀྱི་སེམས་འཁོར་གྱི་རེད། ཨ་ནི་གཞན་གྱི་འདུག་ལུགས་མང་པོ་ཡོད་རེད་གསུངས་རེད། གཞན་གྱི་འདུག་ལུགས་མང་ན་ཡང་། འམ་བུས་གང་ཡང་མི་ཤེས་ཏེ། ད་ངས་དེ་ལུས་འཁོར་གྱི་ཡོད་དང་སེམས་འཁོར་གྱི་ཡོད་ཟེར་སྐད་ཆ་ཞེ་པོ་ཅིག་ཤེས་ཀྱི་མི་འདུག་ཟེར། འམ་བུས་གང་ཡང་མི་ཤེས་ཏེ། རྒྱུ་རྐྱེན་ལས་ཀྱི་རྣམ་རྟོག་གི། བག་ཆགས་ལུས་སུ་འཁོར་བ་ཞེས། ད་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཨ་ནི་རྣམ་རྟོག་བག་ཆགས་ཀྱི་ལུས་འདི་དེ་ནི་འཁོར་བ་ལ་འཁོར་གྱི་ཡོད་རེད་ཟེར་བྱས་ནས། འོ་ད་དེ་འདྲའི་ཅིག་སྐྱོབ་པ་རིན་པོ་ཆེའི་དགོངས་པ་དེ་དེ་འདྲ་ཡིན་པ་རེད། དེ་ཡིན་དུས་ད་འདི་འཇིག་རྟེན་མགོན་པོ་འདིས་གསུངས་འདུག་བ། རྩ་གཅིག་པ་ལ་སོགས་པ་གཞན་གྱི་གཉེན་ལ་མི་བྱེད་པ་དང་། ད་གཉེན་ལ་ཅིག་གཉེན་པོ་མེད་པ་དེ་འདྲ་ཡིན་ནའི་ཨ་ནི་ཡང་ཅིག་ཐུགས་ལ་མ་བདེ་བ་དེ་འདྲ་ཡོང་སྲིད་ཀྱི་རེད་དེ། སངས་རྒྱས་ཀྱི་དགོངས་པ་བྱས་ན་ད་འདི་རང་དེ་འདྲ་ཅིག་རེད་གསུངས་དེ་གསུངས་འདུག་ད་གཤམ་ལ་རྡོ་རྗེའི་གསུང་ལྔ་པ་དེ་ཡིན་པ་རེད། ད་ལྔ་པ་དེ། རྟེན་འབྲེལ་12་མ་རིག་ཁོ་ནས་གཡོས་ཟེར། ད་རྟེན་འབྲེལ་12་ཐམས་ཅད་མ་རིག་པས་གཡོས་བྱ་བ་འདི་བཞུགས། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་བསྐོར་བའི་སྙིང་པོར་གྱུར་པ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཏེ་ཟེར། ད་སངས་རྒྱས་ཀྱིས་ཆོས་འཁོར་མང་པོ་ཅིག་གསུངས་པ་རེད་དེ། ཨ་ནི་ཆོས་འཁོར་གསུངས་པ་དེ་ཐམས་ཅད་ཀྱི་སྙིང་པོ་ལྟ་བུར་གྱུར་པ་དེ་ད་རྟེན་འབྲེལ་གྱི་དོན་འདི་རེད་གསུངས་པ་རེད། རྟེན་འབྲེལ་ཡིན་ཏེ། བཤེས་སྤྲིང་ལས་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་པའི་སྤྲིང་ཡིག་ལས། རྟེན་ཅིང་འབྲེལ་བར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། འདི་ནི་གང་གིས་ཡང་དག་མཐོང་བ་དེས། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་། ཞེས་གསུངས་པས། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་མཁན་འདི་རྒྱུ་གང་ཡིན་པ་དེ་ལ་བརྟེན་ནས་དེའི་འབྲས་བུ་དེ་འབྲེལ་བར་འབྱུང་བ་ཡིན་པ་དེ། རྒྱུ་འབྲས་ཀྱི་རྟེན་འབྲེལ་ཡིན་ནའི་འདྲ། ད་གང་ལྟར་མདོར་ན་ལྟོས་བཏགས་ཀྱི་རྟེན་འབྲེལ་ཡིན་ནའི་འདྲ། འདི་ལྟ་བུ་ད་རྟེན་ཅིང་འབྲེལ་བར་འབྱུང་བ་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་མཛོད། ད་གསུང་གི་མཛོད་ཟེར་དུས་གསུང་མང་པོ་ཡོད་པའི་དོན་དག་རེད་བ། དེའི་ནང་ནས་ཀྱང་དེ་ནི་ཤིན་ཏུ་གཅེས་པ་དང་ཟབ་པའི་དོན་དག་ཅིག་རེད། དེ་ནི་རྟེན་འབྲེལ་གྱི་དོན་འདི་ནི་ཨ་ནི་གང་ཟག་གང་གིས་ཡང་དག་པར་མཐོང་བ་དེས་སངས་རྒྱས་ཀྱི་དེ་ཁོ་ན་ཉིད་ཀྱི་གནས་ལུགས་ཀྱི་རིག་ཐུབ་པ་དང་། ཨ་ནི་རྣམ་པ་མཆོག་ཏུ་གྱུར་པ་དེ་མཐོང་ཐུབ་ཀྱི་རེད། ཞེས་གསུངས་པས། འདིའི་དོན་ད་འདིའི་དོན་ལེགས་པར་ཁོང་དུ་ཆུད་ན་ཟེར། རྟེན་འབྲེལ་འདིའི་དོན་ལེགས་པར་ཁོང་དུ་ཆུད་ན། དེས་སངས་རྒྱས་དང་ཆོས་མཐོང་བ་སཱ་ལུ་ལྗང་པའི་མདོ་ལས་གསུངས་ཟེར། ད་སཱ་ལུ་ལྗང་པའི་མདོའི་ནང་ལ་དེ་ནི་དཔེར་ན། ད་སངས་རྒྱས་ཀྱིས་དཔེར་ན་འབྲས་ཀྱི་ཞིང་གཅིག་ལ་དཔེ་བཞག་ནས། ཨ་ནི་འབྲས་ཞིང་དེ་དཔེར་ན་ལྗང་པ་དེ་སྐྱེས་པ་དེ་ཨ་ནི་དཔེར་ན་གཞི་ས། ཨ་ནི་ད་ག་ནང་བཞིན་གྱི་དེ་ནི་ཆུ་ལུད་དྲོད་གཤེར། ཨ་ནི་དེ་འདྲས་ཀྱི་རྒྱུ་རྐྱེན་དེ་འདྲས་མང་པོ་གཅིག་ལ་བརྟེན་ནས་ཨ་ནི་ཡར་ཅིག་ལྗང་པ་སྔོ་སིལ་སིལ་སྐྱེས་ཡོང་པ་དེ་གས་ཐམས་ཅད་ཀྱང་དེ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ། ད་དེ་འདྲས་ཀྱི་ཚོགས་པ་གཅིག་ལ་བརྟེན་ནས་བྱུང་ཡོད་པ་དེ་ཡིན་དུས། དེ་ནས་དེའི་ནང་ནས་དེ་ནས་ད་དེ་ལྟ་བུ་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཡིན་པ་དེ་ཤེས་པ་ཡིན་ན། ཨ་ནི་དོན་མ་རྟོགས་ཀྱང་ཟེར། ད་དེ་ཡོད་རེད། ད་དེ་སངས་རྒྱས་མཐོང་བ་རེད། ཆོས་མཐོང་བ་རེད་གསུངས་པ་རེད། ད་དོན་མ་རྟོགས་ཀྱང་ལུང་བྱུང་ལུང་རྟོགས་ཀྱི་ཚུལ་འདི་རྣ་བའི་དབང་པོ་ལ་གྲགས་པ་ཙམ་གྱིས་ཀྱང་ཕན་ཡོན་རྒྱ་ཆེན་པོ་འབྱུང་སྟེ། ད་ད་ག་ནང་བཞིན་གྱི་ང་རང་ཚོ་དཔེར་ན་རྟེན་འབྲེལ་ཡན་ལག་12་གསུངས་ཡོད་རེད་བ། རྟེན་འབྲེལ་ཡན་ལག་12་འདི་དེ་ནས་ད་འབྱུང་ཚུལ་གྱི་སྒོ་ནས་མ་རིག་པ་ལ་བརྟེན་ནས་དེ་ནི་འདུ་བྱེད། འདུ་བྱེད་ལ་བརྟེན་ནས་རྣམ་ཤེས། རྣམ་ཤེས་ལ་བརྟེན་ནས་མིང་གཟུགས། མིང་གཟུགས་ལ་བརྟེན་ནས་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་ལ་བརྟེན་ནས་རེག་པ། རེག་པ་ལ་བརྟེན་ནས་ཚོར་བ། ཚོར་བ་ལ་བརྟེན་ནས་སྲིད་པ། སྲིད་པ་ལ་བརྟེན་ནས་ལེན་པ། ལེན་པ་ལ་བརྟེན་ནས་སྲིད་པ་སྐྱེ་བ་རྒ་ཤི། ད་དེ་འདྲའི་གི་ཅིག་ཡོང་དུས་འོ་ད་དེ་འདྲའི་གི་མ་རྟེན་འབྲེལ་ལུང་བྱུང་གི་ཚུལ་འདི་རྣ་བའི་དབང་པོ་ལ་གྲགས་པ་དང་། ཡང་ན་ལུང་རྟོགས་ཀྱི་ཚུལ་ཟེར་མཁན་འདི་མ་རིག་པ་འགགས་པས་འདུ་ཤེས་འགག་འདུ་ཤེས་འགགས་པས་དེ་ནི་རྣམ་ཤེས་འགག་རྣམ་ཤེས་འགགས་པས་མིང་གཟུགས་འགག་མིང་གཟུགས་འགགས་པས་སྐྱེ་མཆེད་དྲུག་འགག་སྐྱེ་མཆེད་དྲུག་འགགས་པས་རེག་པ་འགག་རེག་པ་འགགས་པས་ཚོར་བ་འགག་ཚོར་བ་འགགས་པས་སྲིད་པ་འགག་སྲིད་པ་འགགས་པས་སྐྱེ་བ། སྐྱེ་བ་འགགས་པས་ལེན་པ། ལེན་པ་འགགས་པས་དེ་ནི་སྲིད་པ། དེ་ནི་སྲིད་པ་འགགས་པས་སྐྱེ་བ། དེ་ནི་རྒ་ཤི་ཟེར་བྱས་ནས་ད་དེ་འགག་འགྲོ་ཡ་དེ་འགག་རིམ་ཅིག་ཡོད་རེད་བ། དེ་ལ་ཡ་ལུང་རྟོགས་ཟེར་བྱས་ནས་དེ་འདྲ་རེད། འོ་ད་དེ་ཡིན་དུས་ད་དེའི་དེ་ད་ཅིག་དོན་དག་ཚུལ་བཞིན་དུ་ང་རང་ཚོ་རྒྱུད་ལ་སྐྱེ་མ་ཐུབ་པ་ཡིན་ན་ཡང་ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་དེ་རྣ་བའི་དབང་པོ་ལ་གྲགས་པ་ཙམ་གྱིས་ཀྱང་ཕན་ཡོན་རྒྱ་ཆེན་པོ་འབྱུང་སྟེ། ད་དེ་ཕན་ཡོན་བརྗོད་པའི་ཚུལ་འདི་གསར་བུ་དམ་པ་དང་འཕགས་པ་ཐར་པ་ཆེན་པོ་ལས། འཕགས་པ་ཐར་པ་ཆེན་པོ་ལས་ཚོང་དཔོན་གྱི་བུ་ཆུ་འབེབས་ཀྱིས་ཉ་ཁྲི་ཕྲག་གཅིག་གི་རྣ་བར། དེ་བཞིན་གཤེགས་པ་རིན་ཆེན་གཙུག་ཏོར་ཅན་གྱི་མཚན་དང་། རྟེན་འབྲེལ་ལུང་བྱུང་ལུང་རྟོགས་བརྗོད་པས་ཉ་དེ་རྣམས་ཚེ་འཕོས་ནས་33་དུ་སྐྱེས་ཏེ། ཕྱིས་ཀྱང་ཆོས་རྟོགས་པའི་རྒྱུར་འགྱུར་བར་གསུངས་པ་དང་། འོ་ད་འདི་གླེང་གཞི་གཅིག་ནང་ལ་ཚོང་དཔོན་གྱི་བུ་ཆུ་འབེབས་ཟེར་མཁན་ཅིག་གིས་དེ་ནས་ད་འདི་གཤམ་ལ་ང་རང་ཚོ་རྟེན་འབྲེལ་ཚོམས་ཀྱི་གསལ་བྱེད་སྐབས་ལ་ཡ་དེ་ནས་རྒྱས་པར་གསུང་གི་འདུག་འདི་ཡིན་ན་ཡང་ད་དེ་འདྲས་ཅིག་འོ་ད་ཆུ་འབེབས་ཟེར་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་ད་ཅིག་ཡོད་ས་རེད། ཁྱེའུ་བོ་ཅིག་ཨ་ནི་དེ་ཨ་ནི་ཉ་དེ་ཉ་སྐམ་ལ་གནས་པ་དེ་གས་དེ་ལ་དེ་ནི་བའི་ཆུ་དབོར་ནས་དེ་ནི་ཆུའི་ནང་ལ་ཨ་ནི་ཉ་དེ་གས་ཡ་ད་སྲོག་གི་སྲོག་བསྐྱབ་པར་བྱེད། སྲོག་བསྐྱབ་པར་བྱས་ནས་ཀྱང་དེ་ནི་མཐར་ཨ་ནི་དེ་གས་དེ་ཁྱེའུ་ཁོ་རང་ཆུ་དེ་ནང་ལ་ཕེབས་ནས་དེ་ནི་དེ་བཞིན་གཤེགས་པ་རྒྱལ་བ་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ་ཟེར་ནས་རྒྱལ་བ་རིན་ཆེན་གཙུག་ཏོར་ཅན་གྱི་མཚན་བརྗོད་པ་དང་། ཨ་ནི་ད་ག་ནང་བཞིན་གྱི་རྟེན་འབྲེལ་ཡན་ལག་12་དང་མ་རིག་པ་འདུ་བྱེད་ཟེར་ཡག་གི་ད་འདྲ་གི་རྟེན་འབྲེལ་ཡན་ལག་12་དེ་ལུང་བྱུང་གི་སྒོ་ནས་དང་ལུང་རྟོགས་ཀྱི་སྒོ་ནས་དེ་གས་ཐམས་ཅད་བརྗོད་པ་ཡིན་དུས། ཨ་ནི་དེ་འདྲས་ཀྱི་རྟེན་འབྲེལ་གྱི་དོན་དེ་རྣ་བ་ལ་ཐོས་པ་དང་སངས་རྒྱས་ཀྱི་མཚན་རྣ་བ་ལ་ཐོས་པ་དེ་ཨ་ནི་ཕན་ཡོན་ལ་བརྟེན་ནས། ཨ་ནི་ཆུ་བོ་དེའི་ནང་ལ་གནས་པའི་ཉ་དེ་ཚོ་ཉ་དེ་རྣམས་རེད་བ། ཨ་ནི་ཚེ་འཕོས། ད་ཉ་དེ་གས་ཤི་བ་ཡིན་པ་རེད། ཚེ་འཕོས་ནས་དེ་ནི་ཉ་དེ་33་གྱི་གནས་སུ་སྐྱེས་ཏེ། ཕྱིས་ཀྱང་དེ་ནི་དམ་པའི་ཆོས་རྟོགས་པའི་རྒྱུར་འགྱུར་བར་གསུངས་པ་དང་ཟེར། ད་དེ་འདྲས་ཀྱི་དཔེར་ན་རྒྱུད་ལ་དམ་པའི་ཆོས་ཉན་པའི་བག་ཆགས་ལྟ་བུ་ཅིག་བཞག་པ་ཡིན་ནའི་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་པ་ཡིན་པ་རེད། དེ་ཡིན་དུས་རྒྱུར་འགྱུར་བར་གསུངས་པ་དང་། གཞན་ཡང་ཤེར་ཕྱིན་ཀོའུ་ཤི་ཀའི་མདོ་དང་དབུ་མ་རྩ་བ་ཤེས་རབ་ལས་གསུངས་རེད། ད་ཤེར་ཕྱིན་ཀོའུ་ཤི་ཀའི་མདོ་དང་དབུ་མ་རྩ་བ་ཤེས་རབ་ལས། ད་འདི་སྤྱིར་བཏང་གི་ཤེས་རབ་ཕ་རོལ་ཏུ་ཕྱིན་པའི་མདོ། དེའི་མདོ་ཡི་ད་ནི་དགོངས་འགྲེལ་དུ་གྱུར་པ་དབུ་མ་རྩ་བ་ཤེས་རབ་ཡིན་པ་རེད་བ། དེ་ཡིན་དུས་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན། དོན་གཅིག་མིན། གྲུབ་པ་24་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་གསུངས། ད་འདི་ཚོ་ད་འདིའི་ནང་ནས་རྒྱུ་མཚན་འབྲས་བུ་དེ་ཨ་ནི་རྟེན་འབྲེལ་གསུངས། དེ་རྟེན་འབྲེལ་གསུངས་ཡོང་དུས་རྟེན་འབྲེལ་གྱི་རང་བཞིན་དེ་ག་རེ་རེད་ཟེར་ན་དེ་ནི་སྟོང་པ་ཉིད་རེད། དེ་ཡིན་དུས་ད་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད། སྟོང་ཉིད་གང་ཞིག་དེ་ནི་བག་ཡོད་པའོ་གསུངས་དུས་ཙང་ནས། དེ་ནི་གང་ལྟར་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་སྐྱེས་པ་དང་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཅིག་ཡོད་པ་ཡིན་ན། དེ་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བསྡད་པ་ཡིན་དུས་ཨ་ནི་དེ་རང་བཞིན་གྱིས་སྐྱེས་པ་ཅིག་ཡོད་མ་རེད། དེ་ལ་རང་བཞིན་གྱིས་སྐྱེ་བ་ཡོད་མ་རེད། དེ་ཡིན་དུས་གང་སྐྱེ་བ་མེད་པ་དེ་ལ་དེ་ནི་འགག་པ་ཅིག་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་སྐྱེས་ན་ཨ་ནི་འགག་ཡ་ཡོང་གི་རེད། དེ་ནི་མ་སྐྱེས་ན་འགག་ཡ་ཡོད་མ་རེད་བ། དེ་ཡིན་དུས་འགག་པ་མེད་པ་དང་སྐྱེ་བ་མེད་པ་ཟེར། ད་དེ་ཡིན་དུས་ཨ་ནི་སྐྱེ་འགག་དང་བྲལ་བ་རེད་ཟེར་ནས་གསུངས་པ་རེད། ད་རང་བཞིན་གྱིས་སྐྱེ་འགག་དང་བྲལ་བ་རེད། ད་དེ་འདྲའི་ཞུས་ཡོང་དུས་ད་འདི་ཡང་འདི་འདྲའི་བསམ་བློ་འཁོར་སྲིད་ཀྱི་རེད་བ། ཨེ་ནི་ང་ཚོ་སྐྱེ་བ་འདུག་ག་ཨེ་ནི་སྐྱེས་པ་ད་ང་རང་ཚོ་མི་ དེ་རིང་མི་གཅིག་གཅིག་སྐྱེས་ཤག་སྤུ་གུ་སྐྱེས་ཤག་ཟེར་ཟེར་གྱི་འདུག་མི་གཅིག་གྲོངས་ཤག་ཟེར་ནས་དགའ་ཡག་འདུག་ག་སྐྱེ་འགག་འདུག་ག་ཟེར་བྱས་ནས་བཤད་སྲིད་པ་རེད་བ། ད་དེ་ཡིན་དུས་ང་ཚོ་སྤྱིར་བཏང་གི་བློ་ད་ག་རེ་ཟེར་དགོས་རེད། ཅིག་ཞིབ་ཚགས་འདྲ་པོ་ཅིག་བསམ་གཞིག་མ་བྱས་པ་ཡིན་ན་ད་དེ་སྐད་རྣ་བར་མི་འགྲོ་སྐད་ཆ་རེད། སྐྱེ་འགག་ཡོད་ཡོད་པ་ལ་ད་དུང་མེད་ག་རེ་ཟེར་གྱི་ཡོད་རེད་བསམ་པ་འདྲ་པོ་ཡོང་སྲིད་ཀྱི་རེད། རེད་དེ་ཡིན་ན་ཡང་དེ་དགོངས་པ་གཏིང་ཟབ་པོ་ཅིག་བཞེས་པའི་གསུང་ལ་ཡིན་ན། ད་ད་ལྟ་སྐྱེ་འགག་ཏུ་སྣང་བ་འདི་ཐམས་ཅད་ཨེ་ནི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་སྐྱེ་འགག་ཏུ་སྣང་གི་ཡོད་རེད། རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་སྐྱེ་འགག་ཏུ་སྣང་བའི་ཆོས་ག་འདྲ་ཅིག་ཡིན་ནའི་དེའི་རང་བཞིན་འདི་ཨེ་ནི་བདེན་པར་མ་གྲུབ་པ་རེད། སྐྱེ་བ་མེད་པ་རེད། ཨེ་ནི་དེ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་པ་ཅིག་ད་རེད་གསུངས་ཏེ། ད་ག་རེ་ཟེར་ན། ཁོ་རྟེན་འབྲེལ་ལ་བརྟེན་ནས་སྐྱེ་བ་ཅིག་ཡོང་དུས་དེ་རིགས་པས་བརྟགས་ཤིང་དཔྱད་ཡོང་པའི་སྐབས་ལ་མཐར་དེ་ཨེ་ནི་བཏགས་དོན་བཙལ་ནས་མ་རྙེད་པ་ཅིག་ཆགས་ཡོང་དུས་ཨེ་ནི་ཁོ་ལ་སྐྱེ་འགག་མེད་པ་ཡིན་པ་རེད་བ། དེ་ཡིན་དུས་འདི་འདྲས་ཅིག་གིས་ད་དོན་དམ་པའི་ངོས་ནས་གསུང་གི་ཡོད་རེད། དེ་ཡིན་དུས་རང་བཞིན་གྱིས་སྐྱེ་བ་མེད་པ་དང་རང་བཞིན་གྱིས་འགག་པ་མེད་པ། དེ་ཡིན་དུས་ད་ཆད་པ་མེད་པ་དང་རྟག་པ་མེད་པ་འོང་བ་མེད་པ་འགྲོ་བ་མེད་པ་ཐ་དད་པ་དོན་གཅིག་མིན་པ་དོན་མིན་པ། སྒྲུབ་པ་24་བཞི་བསྟན་པ་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ་གསུངས། དེ་འདྲས་ཅིག་གསུངས་པ་ཡིན་པ་རེད། ད་དེ་ཡིན་དུས་དེའི་གནད་འགག་དེ་ཚོ་ད་སྤྱིར་བཏང་གི་རྩ་བའི་ཅིག་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཨ་ནི་ཞེ་དྲག་མ་ཅིག་ད་རྒྱ་ཆེན་པོ་དེ་འདྲས་ད་ང་ཚོ་རྣམ་པ་ཚོ་དང་ཕྱག་དཔེ་པ་ཚོ་དང་མཁྱེན་གྱི་རེད། ཨ་ནི་དེ་ལ་ཞུ་དགོས་ཡ་གི་ཡོད་མ་རེད། དེ་མ་རེད་དེ་ཡིན་ནའི་ཅིག་ང་རང་ཚོ་ད་མི་སྐྱ་ཕོ་མོ་ལྟ་བུ་ཡིན་ནའི་རེད། ཨ་ནི་ཅིག་ད་སྤྱིར་བཏང་གི་ཅིག་ཉམས་ལེན་འདྲ་བོ་བྱས། ད་སྤྱིར་བཏང་གི་ཅིག་སྐུ་གཟུགས་ལུས་པ་ད་ཅིག་ཐོས་པ་མང་པོ་དེ་འདྲ་མ་བྱེད་མཁན་ཅིག་ཡིན་ན། ཉམས་ལེན་འདྲ་བོ་ཅིག་བྱེད་མཁན་གྱི་ངོས་ནས་བཤད་པ་ཡིན་ནའི། ང་རང་ཚོ་འདི་དངོས་གནས་ང་ནི་གོ་བ་འདྲ་བོ་དེ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་འདྲ་ཡོང་གི་འདུག་ང་རའི་ངོས་ནས་བཤད་པ་ཡིན་ན། ཨ་ནི་དཔེར་ན། རྒྱལ་སྲས་ལག་ལེན་ནང་ནས་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མེད་ཕྱིར་རྒྱལ་སྲས་ལག་ལེན་ཡིན་ཟེར་དུས་ཙང་ནས། ང་རང་ཚོ་དཔེར་ན་སྣང་བ་འདི་ཐམས་ཅད་སྣང་མཁན་དེ་སུ་ལ་སྣང་གི་ཡོད་རེད་ཟེར་ན། ང་རང་ཚོ་སེམས་ལ་སྣང་གི་ཡོད་རེད། ཨ་ནི་ང་རང་ཚོ་སེམས་འདི་ཅིག་ད་དངོས་གནས་ག་འདྲའི་ཅིག་ཡིན་མིན་རང་གི་སེམས་ལ་བརྟག་དཔྱད་འདྲ་པོ་ཅིག་བཏང་ཅིག་སེམས་ལ་ཡ་ཅིག་གཞི་རྩ་འདྲ་པོ་ཅིག་བཅད་ཡོང་དུས། ཨ་ནི་སེམས་འདི་ལ་ཅིག་ཡོད་པ་རེད་ཟེར་བྱས་ནས་བཤད་ཐུབ་ཡ་མེད་མཁན། མེད་པ་རེད་ཟེར་བྱས་ནས་བཤད་ཡ་མེད་མཁན། ད་གཉིས་ཀ་རེད་ཟེར་བྱས་ནས་བཤད་ཡ་མེད་མཁན། གཉིས་མེད་རེད་ཟེར་བྱས་ནས་བཤད་མཁན་མེད་མཁན། ད་དངོས་གནས་གང་ཡང་བརྗོད་དུ་མི་ཤེས་པའི་གནད་འགག་ཅིག་དངོས་གནས་སེམས་འདིའི་སྒང་ནས་ཅིག་ཡོང་དུས། ཨ་ནི་དངོས་གནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྲོས་བྲལ་ཟེར་བྱས་ནས། དེའི་དེ་འདྲས་ཀྱི་ཚིག་ཅིག་མཚན་གནང་ང་དེ་བསམ་གྱིས་མི་ཁྱབ་པ། ད་དངོས་གནས་སངས་རྒྱས་རང་གི་དགོངས་པ་རེད། བསམ་གྱིས་མི་ཁྱབ་པ་རེད་བསམ་པ་ཅིག་དེ་དངོས་གནས་ཡོང་གི་འདུག་ང་རང་ཆུང་ཆུང་སྒང་ལ་ང་ཅིག་འོ་ད་ལྟ་ད་བཤད་གྲྭའི་ནང་ལ་དཔེ་ཆ་རུ་བལྟས་དུས་ཙང་ནས། འོ་དེ་དུས་ང་ཐོག་མར་ཅིག་སྤྲོས་བྲལ་ཟེར་མཁན་གྱི་ཚིག་འདི་ལ་དཔེ་ཅིག་དངོས་གནས་ཁྱད་མཚར་ཚ་པོ་ཞེ་པོ་ཅིག་མཐོང་གི་ཡོད། ཅིག་རེད་ཟེར་བཤད་རྒྱུ་མེད་མཁན། མ་རེད་ཟེར་བཤད་རྒྱུ་མེད་མཁན། ད་དངོས་གནས་ད་ཅིག་འདི་ཁྱད་མཚར་པོ་ཅིག་འདུག་བསམ། དེ་འདྲས་ཅིག་ཡོང་གི་འདུག་འདི་ཡིན་ན་ཡང་ཅིག་གཞུག་གུ་ད་མཚམས་རེ་བསྡད་ནས་ཕྱག་ཆེན་གྱི་དེ་འདྲས་ཅིག་བལྟས་ཚེ་ཉམས་ལེན་འདྲ་བྱས་ཡོང་དུས། དངོས་གནས་ད་སེམས་ཀྱི་གནས་ལུགས་འདྲ་པོ་ཅིག་ཕར་བསམ་གཞིག་འདྲ་པོ་བྱས་ཡོང་དུས། ཨའོ་ད་དངོས་གནས་སངས་རྒྱས་ཀྱིས་གསུངས་པའི་སྤྲོས་བྲལ་ཟེར་མཁན་དེ་ད་ག་ར་བོ་གནད་འགག་ཟབ་པོ་ཅིག་དང་། ད་ག་ར་བོ་དེ་འདྲས་ཀྱི་ད་ཅིག་མཚན་འདྲ་པོ་བཏགས་སྟངས་ཡང་དེ་འདྲས་ཅིག་བཏགས་ཐུབ་པ་དེ། ད་དངོས་གནས་སངས་རྒྱས་ཀྱི་རྣམ་མཁྱེན་གྱི་ཡེ་ཤེས་ཀྱིས་མ་གཏོགས་ད་མིང་དེ་འདྲས་ཅིག་བཏགས་ཐུབ་ས་མ་རེད་བསམ་པ་འདྲ་པོ་ཅིག་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ཅིག་ང་རང་ཚོ་ད་ཁྱིམ་པ་ཕོ་མོ་ཚོ་ཡིན་ནའི་རང་གི་སེམས་ཀྱི་གནས་ལུགས་ལ་ཡང་སེ་ཅིག་གཟིགས་དང་། ཨ་ནི་དེའི་ནང་ནས་དེ་ནི་སྤྲོས་བྲལ་ཟེར་མཁན་འདི་ལ་གོ་བ་འདྲ་པོ་ཅིག་ཏོག་ཙམ་རྙེད་ཡག་ཡོང་གི་རེད་བསམ་གྱི་འདུག་དེ་འདྲས་རེད། ཞེས་གསུངས་པས། ཤིན་ཏུ་ཟབ་པ་སྙིང་པོར་གྱུར་པའི་ཆོས་ཡིན་ཏེ། ཀུན་ཏུ་རྒྱུ་ཉེར་བརྒྱད་དང་། དཔག་མེད་སྐྱེས་ལ་སོགས་པས་ཀྱང་། འདི་ལྟ་བུའི་ཆོས་ཁོང་དུ་ཆུད་པས་དགེ་སྦྱོང་གི་འབྲས་བུ་ཐོབ། ད་འོ་དེ་འདྲའི་གི་ད་རྟེན་ཅིང་འབྲེལ་འབྱུང་གི་རྟེན་འབྲེལ་སྟོང་པ་དང་རྟེན་འབྲེལ་གྱི་གནས་ལུགས་དེ་འདྲ་ཤེས་ནས་ནི་དགེ་སྦྱོང་གི་འབྲས་བུ་ཐོབ་པ་རེད། ད་དགེ་སྦྱོང་གི་འབྲས་བུ་ཟེར་དུས་ཙང་ནས་དེ་ནི་དཔེར་ན། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་། དེ་ནི་དགྲ་བཅོམ་འབྲས་གནས། ད་དགྲ་བཅོམ་པ་ལ་སོགས་པ་དེ་འདྲའི་རེད་པ། འོ་ད་དེ་འདྲའི་གི་འབྲས་བུ་ཐོབ་པ་རེད་གསུང་གི་ཡོད་པ་འདྲ། རང་སངས་རྒྱས་རྣམས་ཀྱིས་ཀྱང་། འདི་ལྟ་བུའི་དོན་ལ་གོམས་པར་བྱས་ནས། ད་དཔེར་ན་འཕགས་པ་རང་སངས་རྒྱས་དེ་ཚོ་ཡིན་ནའི། དེ་ནི་རྟེན་འབྲེལ་12་ཀྱི་དོན་ལ་ཚུལ་བཞིན་དུ་བསམ་བློ་བཏང་ནས། དེ་ནི་དཔེར་ན་ཅིག་རང་སངས་རྒྱས་དེ་ཚོ་དེ་འདྲའི་གསུང་གི་འདུག་ག་ལོ་རྒྱུས་ལ་དཔེར་ན་ཐོག་མར་ཨ་ནི། ད་རང་སངས་རྒྱས་ཀྱི་ཡེ་ཤེས་ནི་བརྟེན་པ་མེད་ལས་རབ་ཏུ་སྐྱེ་གསུངས་དུས། རང་སངས་རྒྱས་ཀྱི་ཡེ་ཤེས་འདི་ཅིག་ད་ སློབ་དཔོན་དང་ཅིག་བླ་མ་ལ་སོགས་པ་དེ་འདྲས་ལ་བརྟེན་ནས་སྐྱེ་གི་མེད་པ་འདྲ། ཁོ་རང་རང་གིས་ཨེ་ནི་བརྟག་ཞིབ་བྱས་ནས་དེ་འདྲས་ཀྱི་ཐོག་ནས་ཁོ་རང་གི་གནད་འགག་ཅིག་ཤེས་ནས་ཨེ་ནི་ཅིག་ཁོ་རང་ཐོག་མར་དུར་ཁྲོད་ལ་སོགས་པ་དེ་འདྲས་ལ་ཕེབས། ཨ་ནི་དེ་འདྲའི་དུར་ཁྲོད་ལ་སོགས་པ་ལ་ཕེབས་ནས་དེ་ནི་རུས་པ་དེ་འདྲའི་ད་རོ་བསྲེགས་བྱས་པའི་རུས་པ་དེ་འདྲའི་དེ་ནི་རུས་གོང་ལ་སོགས་པ་དེ་འདྲའི་མཐོང་ཡོང་དུས་ཙ་ནས་འདི་ད་འདི་རོ་འདི་རུས་པ་འདི་ག་ནས་བྱུང་བ་རེད་བསམ་དུས་ད་འདི་མི་ཤི་བའི་རོ་ཡིན་པ་ཤེས་རེད་བ། དེ་ནི་ཤི་བ། ད་ཤི་བ་འདི་ད་འདི་ཤི་ཡ་འདི་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ད་ཁོ་སྐྱེས་ན་རྒས་ཤིང་འཁོགས་པ་ན་ནས་ཨ་ནི་ཤི་བ་ཡིན་པ། ཨ་ནི་དེ་ནི་རྒས་ཤིང་འཁོགས་པ་ན་བ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་སྐྱེ་བ་ལ་བརྟེན་ནས་བྱུང་བ་ཡིན་ནས། དེ་ནི་སྐྱེ་བ་དེ་ག་ནས་བྱུང་བ་རེད་ཟེར་ན་དེ་ནི་སྲིད་པ་ལ་བརྟེན་ནས་བྱུང་བ། དེ་ནི་སྲིད་པ་དེ་ག་ནས་བྱུང་རེད་ཟེར་ན་ལེན་པ་ལ། ཨ་ནི་ལེན་པ་ནི་དེ་ནི་སྲིད་པ། ཨ་ནི་ད་ག་ནང་བཞིན་ད་དེ་ལྟ་བུ་ཨ་ནི་སྲིད་པ་དེ་ག་ནས་བྱུང་ན་ཚོར་བ། ཨ་ནི་ཚོར་བ་ནས་ཡང་དེ་འདྲའི་ཟིན་དུ་ད་རྟེན་འབྲེལ་ལུགས་ལྡོག་གི་སྒོ་ནས་ཡང་རིམ་པ་བཞིན་དུ་ཡང་ཅིག་རྩད་བཅད་ཡོང་དུས་དེ་ནི་མིང་གཟུགས་སྐྱེ་མཆེད་དེ་ནི་ད་ག་ནང་བཞིན་གྱི་རྣམ་ཤེས་ཨ་ནི་འདུ་བྱེད། ད་དེ་ལྟ་བུའི་འདུ་བྱེད་དེ་ག་ལ་བརྟེན་ནས་ཡོང་གི་འདུག་ཟེར་ན་དེ་ནི་མ་རིག་པ་ལ་བདག་འཛིན་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་པ་དེ་འདྲས་ཅིག་ཤེས་ནས་ད་དེའི་སྒང་ནས་མ་ཨ་ནི་ལུགས་ལྡོག་གི་སྒོ་ནས་ཚུར་དེ་མ་རིག་པ་འགག་པ་ཡིན་ན་འདུ་བྱེད་འགག་འགྲོ་གི་ཡོད་པ། འདུ་བྱེད་འགག་ན་རྣམ་ཤེས་འགག་གི་ཡོད་པ། ད་དེ་འདྲས་ཀྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གི་གནས་ཚུལ་དེ་གས་ཅིག་བསམ་བློ་བཏང་ཡོང་དུས་དེ་ནི་དེའི་སྒང་ནས་དེ་ནི་ད་བདག་མེད་པའི་གནས་ལུགས་ཅིག་རྟོགས་ནས་ཨ་ནི་རང་སངས་རྒྱས་ཀྱི་བྱང་ཆུབ་ཀྱི་གོ་འཕང་ཐོབ་ཀྱི་ཡོད་ས་རེད་བ། འོ་དེ་ལྟ་བུ་ད་རྟེན་འབྲེལ་གྱི་དོན་འདི་འདྲས་ལ་དེ་ནི་གོམས་པར་བྱས་ནས་རང་བྱུང་གི་བྱང་ཆུབ་ཐོབ། རབ་ཏུ་བྱུང་བའི་གཞི་དང་རྟོགས་ལས་གསུངས་རེད། ད་འདི་ལུང་འདྲེན་སའི་གཞི་ཅིག་ཡིན་པ་འདྲ། རབ་ཏུ་བྱུང་བའི་གཞི་དང་དེ་ནི་རྟོགས་ཟེར་མཁན་དེ། ག་རེ་ཡིན་ན་ད་རྟོགས་ལས། སངས་རྒྱས་བཅོམ་ལྡན་འདས་ཉིད་ཀྱིས་ཀྱང་། འདིའི་དོན་ཐུགས་སུ་ཆུད་པས་བྱང་ཆུབ་བརྙེས་པར་གསུངས་ཏེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱང་དེ་ནི་རྟེན་འབྲེལ་དང་དེ་ནི་སྟོང་ཉིད་ཀྱི་ད་སྟོང་རྟེན་འབྱུང་གི་གནས་ལུགས་དེ་རྙེད་ནས་དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད་གསུངས་པ་རེད། བརྙེས་པར་གསུངས་ཏེ། ད་འདི་སངས་རྒྱས་ཀྱི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མ་གྱུར་པས། མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ། གསུངས་དུས་ཙ་ནས་དེ་ནི་ཆོས་ཐམས་ཅད་ཟབ་པ་ཞི་བ་ད་དེ་འདྲའི་གི་བདེན་བཞིའི་གནས་ལུགས་དང་། ཨ་ནི་པའི་སྤྲོས་པ་དང་བྲལ་བ་ལྟ་བུ་དེ་འདྲའི་གི་དེ་ནི་ཆོས་ཐམས་ཅད་ཀྱི་རང་བཞིན་སྐྱེ་བ་མེད་པ་སྤྲོས་པ་དང་བྲལ་བ་ཡིན་པ། ཨ་ནི་དེ་ལྟ་བུ་འོད་གསལ་དོན་དམ་པའི་བདེན་པ་དེ་གའི་དེ་མངོན་སུམ་དུ་གཟིགས་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་བརྙེས་པ་ཡིན་གསུངས་ཡོད་རེད་བ། དེ་ཡིན་དུས་ཐུགས་སུ་ཆུད་པར་མཛད། དགེ་སློང་དག་ང་བྱང་ཆུབ་སྙིང་པོ་ལ་འདུག་པའི་ཚེ། ད་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་དེ་བཞུགས་པའི་ཚེ་ན་རྟེན་ཅིང་འབྲེལ་པར་འབྱུང་བ་དེ་མངོན་དུ་བྱས་པས། ང་བླ་ན་མེད་པར་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་སོ་ཞེས། གྲོང་ཁྱེར་དེ་ལྟ་བུ། གྲོང་ཁྱེར་དེ་ལྟ་བུ་མདོ་ལས་གསུངས་པས། ཞེས་གྲོང་ཁྱེར་ལྟ་བུ་ཡིན་པ་འདྲ། གྲོང་ཁྱེར་ལྟ་བུ་ཞེས་གྲོང་ཁྱེར་ལྟ་བུ་མདོ་ལས་གསུངས་པས། དེ་ལྟར་ན་རྟེན་ཅིང་འབྲེལ་པར་འབྱུང་བ་འདི་ནི། ད་འདས་མ་འོངས་ད་ལྟ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་གི་གསང་བའི་མཛོད་ཡིན་ཏེ། དེ་ལ་ད་རྟེན་འབྲེལ་དེ་ལ་ཕྱི་ནང་གཉིས་ལས། ད་ཕྱི་ཡི་རྟེན་འབྲེལ་ནི་གསུང་ག་རེ། ཕྱི་ནི་རྒྱུ་ས་བོན། རྐྱེན། ད་ས་ཆུ་མེ་རླུང་ནམ་མཁའ་དང་བཅས་ཏེ་འབྱུང་བ་ལྔ། དེ་ནས་དུས་ཀྱི་འགྱུར་བ་དང་དྲུག་ད་དཔེར་ན། ཕྱིའི་མྱུ་གུ་ལ་སོགས་པ་དེ་འདྲའི་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ནའི། ཨ་ནི། དཔེར་ན་ཐོག་མར་མྱུ་གུ་དེ་སྐྱེ་བྱེད་ཀྱི་རྒྱུ་ས་བོན་ཅིག་དགོས་ཀྱི་ཡོད་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ས་ཆུ་མེ་རླུང་ནམ་མཁའ་ཟེར་བྱས་ནས་ད་དཔེར་ན་སྤྱིར་བཏང་གི་ཁོ་རང་ལས་དཔེར་ན་ས་ནི་དགོས་དགོས་པ་རེད་བ། ད་དཔེར་ན་ས་བོན་བཏབ་སའི་གཞི་ས་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་ཅིག་དྲོད་གཤེར་དྲོད་ནི་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གཤེར་བ་ཆུ་ནི་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་རུལ་མི་འགྲོ་བ་དེ་འདྲས་ལ་བརྟེན་ནས་ཀྱི་རླུང་ནི་དགོས་ཀྱི་ཡོད་ཡིན་པ་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ལས་ཡང་ཞིང་གོ་འབྱེད་པའི་དེ་འདྲས་ཀྱི་སྐྱེ་རླུང་དང་འཚར་ལོངས་ཡོང་སའི་དེ་ནི་ནམ་མཁའ་ཅིག་ནི་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་རྐྱེན་འབྱུང་བ་ལྔ། ཨ་ནི་ད་ག་ནང་བཞིན་དེ་ལ་ཡང་དུས་ཀྱི་འགྱུར་བ། ད་དཔེར་ན་དབྱར་དགུན་སྟོན་དཔྱིད་དུས་བཞིའི་འགྱུར་བ་ལ་སོགས་པ་དེ་འདྲས་ལ་བརྟེན་ནས་དཔེར་ན་ང་རང་ཚོ་དུས་ཀྱི་འགྱུར་བ་ལ་མ་བསྟུན་པ་ཡིན་ན་དགུན་ཁ་གནམ་འཁྱག་པ་ཅིག་གི་སྒང་ལ་ས་བོན་ཞིག་བཏབ་པ་ཡིན་ནའི་དེ་འབྲས་བུ་མྱུ་གུ་སྐྱེ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཁོ་དུས་ཀྱི་འགྱུར་བ་ཅིག་ལ་བསྟུན་དགོས་ཀྱི་ཡོད་ཡིན་པ་རེད། དེ་ཡིན་དུས་ད་དཔེར་ན་རྒྱུ་རྐྱེན་དུས་ཀྱི་འགྱུར་བ་དང་དེ་འདྲས་ཀྱི་རྟེན་འབྲེལ་དྲུག་ཚོགས་པ་ལས་ཨ་ནི་ཕྱི་ཡི་འབྲས་བུ་དེ་དག་འབྱུང་བ་ཡིན་ལ་གསུངས་རེད། གལ་ཏེ་རྒྱུ་རྐྱེན་མ་ཚང་ན་འབྲས་བུ་མི་འབྱུང་བས། ད་དེ་ ལུང་རྟོགས་ཟེར་མཁན་འདི་གལ་སྲིད་དཔེར་ན་ས་བོན་ཁོ་རང་མེད་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ཅིག་ཕྱི་འབྱུང་བ་ལྔ་ཚང་གི་ཡོད་ནའི་འདྲ། དུས་ཀྱི་འགྱུར་བ་འགྲོ་གི་ཡོད་ནའི་འདྲ། རྒྱུ་ས་བོན་དེ་མ་བཏབ་ན་ཨ་ནི་འབྲས་བུ་སྐྱེ་ཡག་གི་ཡོད་མ་རེད་བ། དེ་ཡིན་དུས་ས་བོན་མེད་ན་དེ་གས་དེ་ཚོགས་ནས་འབྲས་བུ་མི་འབྱུང་བ་རེད། ད་ནང་གི་རྟེན་འབྲེལ་གསུང་གི་ཡོད་ས་རེད། ནང་ནི། ནང་གི་རྟེན་འབྲེལ་དེ་ག་རེ་རེད་ཟེར་ན། རྒྱུ་མ་རིག་པ་ནས་ཟེར། ད་ད་ལྟ་གོང་དུ་ང་ཚོ་ཞུས་པ་ལྟར་རེད། ཐོག་མ་གཏི་མུག་མ་རིག་པ་ནས་དེའི་རྐྱེན་བྱས་ནས། དེ་ནི་ཁ་ས་དེའི་སེམས་བྱུང་ལས་ཀྱང་གསུམ་ནི་འབྱུང་བ་ཡོད་ཟེར་ཡ་དེའི་ནང་ལས། དེ་ནི་དཔེར་ན་འདུ་ཤེས་ཟེར་མཁན་དེ་ཚོ་སེམས་བྱུང་ཡིན་གསུངས་འདུག་བ། དེ་ཡིན་དུས་དཔེར་ན་མ་རིག་པ་འདུ་བྱེད། རྣམ་ཤེས། མིང་གཟུགས། སྐྱེ་མཆེད་དྲུག་དེ་འདྲས་བྱས་ནས་མར་མཐར་རྒ་ཤིའི་བར་དུ་ཡོང་གི་ཡོད་པ་ཡིན་དུས་རྒ་ཤིའི་བར་ཡིན་ཏེ། རྐྱེན་ཁམས་དྲུག་ལ་བརྟེན་ནས། ད་སྤྱིར་བཏང་གི་ང་རང་ཚོ་མི་ལུས་འདི་ཁམས་དྲུག་ལྡན་པའི་མི་ལུས་གསུང་གི་འདུག་བ། དེ་ཡིན་དུས་དེ་ནི་དཔེར་ན་ས་ཡི་ཁམས། ཆུ་ཡི་ཁམས། མེ་ཡི་ཁམས། རླུང་གི་ཁམས། ཨ་ནི་ནམ་མཁའི་ཁམས། རྣམ་པར་ཤེས་པའི་ཁམས་དང་བཅས་ནས། དེ་ནི་ཁམས་དྲུག་པོ་དེ་ལ་བརྟེན་ནས། དེ་ནི་འདི་འབྱུང་། འདི་ཡོད་པས་ན་འདི་འབྱུང་ཞེས་པ་ལུགས་འབྱུང་དང་ཟེར། ད་ལུགས་འབྱུང་ཟེར་མཁན་དེ་རྒྱུ་འདི་ཡོད་ན་དེ་ལ་བརྟེན་ནས་འབྲས་བུ་འདི་འབྱུང་གི་རེད་ཟེར་ཡ་དེ་ལུགས་འབྱུང་ཞེས་པ་ལུགས་འབྱུང་དང་། འདི་འགགས་པས་ཟེར། ད་རྒྱུ་འདི་འགགས་པས་ན་འབྲས་བུ་འདི་འགག་ཅེས་པ་ལུགས་ལྡོག་སྟེ། ད་ལུགས་འབྱུང་ལུགས་ལྡོག་གཉིས་རེད། ཕྱི་ནང་དེ་གཉིས་གང་ཡང་རྟག་པ་མ་ཡིན་ཟེར། ད་ཕྱིའི་རྟེན་འབྲེལ་ཡིན་ནའི་འདྲ། ནང་གི་རྟེན་འབྲེལ་ཡིན་ནའི་འདྲ། དེ་གཉིས་གང་ཡང་རྟག་པ་མ་ཡིན་ཟེར། ད་དེ་རྟག་པའི་དངོས་པོ། རྟག་བརྟན་ཐེར་ཟུག་ཏུ་གྲུབ་པའི་རྟག་པའི་དངོས་པོ་ཅིག་རེད་ཟེར་ན་རྟག་པ་ཡང་མ་ཡིན། ད་ཡང་ན་ཅིག་རི་བོང་གི་རྭ་ལྟ་བུ་ཆད་པ་ཅིག་རེད་པས་ཟེར་ན་དེ་ཆད་པ་ཡང་མ་ཡིན། ཨ་ནི་གཞན་ནས་གཞན་དུ་འཕོ་བ་ཡང་མ་ཡིན། རྒྱུ་ཆུང་ངུ་ལས་འབྲས་བུ་ཆུང་ངུ། རྒྱུ་ཆུང་ངུ་ལས་འབྲས་བུ་ཆེན་པོ་འབྱུང་བ། དེ་དང་འདྲ་བའི་རྒྱུད་དུ་གཏོགས་པ་སྟེ། ད་ཁོ་རྟེན་འབྲེལ་གྱི་ཡང་ཆོས་ཉིད་དེ་ལ་རྒྱུ་ཆུང་ངུ་ལ་བརྟེན་ནས་འབྲས་བུ་ཆེན་པོ་འབྱུང་བ་དེ་ཁོ་རང་གི་ཆོས་ཉིད་དང་ཁོ་རང་གི་འགྲོ་ལུགས་ཅིག་རེད། དེ་འདྲ་བ་རྒྱུད་དུ་གཏོགས་པ་སྟེ། སྐྱེས་བུ་ལག་པའི་རྩོལ་བ་དང་གཙུབ་ཤིང་གཙུབ་སྟན་གསུམ་འཛོམས་ན་མེ་འབྱུང་སྟེ། ད་འདི་དེ་གསུང་གི་ཡོད་ས་རེད། སྔ་མོ་ཅིག་ད། དེང་སང་ད་ང་རང་ཚོ་དཔེར་ན་ད་མུ་ཟི་ལ་སོགས་པ་དེ་འདྲའི་མེ་སྤར་ཡག་གི་དེ་མང་པོ་ཡོད་རེད་པ། ཡིན་ནའི་ད་ཅིག་སྔ་མོ་མེ་སྤར་བའི་སྐབས་ལ་དེ་ནི་ཤིང་རྩུབ་པོ་དེ་འདྲས་དང་། ཨེ་ནི་རྡོ་རྩུབ་པོ་དེ་འདྲས་དང་། ཨེ་ནི་ང་རང་ཚོ་ལག་པའི་རྩོལ་བས་བརྡར་ནས། ཨེ་ནི་དེ་འདྲས་ཅིག་ཕར་ཚུར་ཚ་པོ་བཟོ་ཡོང་དུས་ག་ནས་དེ་ནི་གང་འཚམ་ནས་མེ་འབར་གི་ཡོང་གི་ཡོད་ས་རེད་པ། དེ་ཡིན་དུས་ཨེ་ནི་སྐྱེས་བུ་ལག་པའི་རྩོལ་བ་དང་གཙུབ་ཤིང་དང་གཙུབ་སྟན་གསུམ་འཛོམས་ན་མེ་འབྱུང་སྟེ། བདག་མེད་བཞིན་དུ། བདག་མེད་བཞིན་དུ་ཚོགས་པ་དང་ལྡན་ན་འབྲས་བུ་འབྱུང་ལ། ད་སྤྱིར་བཏང་གི་བདག་ཟེར་མཁན་ཅིག་རང་བཞིན་གྱིས་གྲུབ་པ་ཅིག་ཏུ་ཁེལ་ཡོད་མ་རེད། ཡིན་ན་ཡང་དེ་ནི་ཚོགས་པ་དང་རྒྱུ་རྐྱེན་ཚོགས་པ་དེ་དག་དང་ལྡན་ན་འབྲས་བུ་འབྱུང་ལ། རྒྱུ་རྐྱེན་ཚོགས་པ་དང་མི་ལྡན་ན་འབྲས་བུ་དེ་དག་མི་འབྱུང་སྟེ། དེ་དག་ཀྱང་བདག་མེད་ཅིང་བྱིས་པ་མེད་ལ། མི་འཕོ་མི་སླུ་བས་ན། ཐམས་ཅད་ཀྱང་ཚོགས་པ་ལས་བྱུང་བས། རྟེན་འབྲེལ་མདུང་ཁྱིམ་ལྟ་བུ་ཞེས་ཟེར། ད་རྟེན་འབྲེལ་མདུང་ཁྱིམ་ཟེར་མཁན་དེ་ད་ཅིག་འཁྱིལ་བསྡད་པ་ལྟ་བུ་ཅིག་རེད་པ། ད་དཔེར་ན་གཅིག་གིས་གཅིག་ལ་བརྟེན་ནས་བྱུང་བསྡད་པ་ཅིག་ཡིན་དུས་མདུང་ཁྱིམ་ལྟ་བུ་གསུང་གི་མེད་འགྲོ། ད་འདི་མདུང་ཁྱིམ་ཟེར་མཁན་དེ་ཐ་སྙད་འདྲ་པོ་དེ་ག་འདྲའི་ཅིག་ལ་གོ་གི་ཡིན། ད་རྟེན་འབྲེལ་མདུང་ཁྱིམ་ལྟ་བུ་ཞེས་ཟེར། དེ་ལྟར་རྟེན་འབྲེལ་ཡན་ལག་12་པོ་དེ་ལ་མ་རིག་པ་ནི་རྟེན་འབྲེལ་12་ཀྱི་ཡ་གྱལ་ལྟ་བུར་གསལ་བས་ཡ་གྱལ་ཞིག་ཡིན་ཟེར། རེད་དམ། མ་རིག་པ་དེ་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ཡ་གྱལ་ཅིག་རེད་ཟེར་ཏེ། ད་དཔེར་ན་དེ་ན་ལས་ཁག་འདྲ་པོ་གཅིག་རེད་གསུངས་པ་རེད་པ། ཡ་གྱལ་ཞིག་ཡིན་ཅེས་ཟེར། འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོ་དགོངས་པ་ལ། དེ་ནས་ལུགས་འབྱུང་ལུགས་ལྡོག་འདི་གཉིས་ཁོ་ནའི་གནད་ཀྱིས། 11་པོ་ཐམས་ཅད་མ་རིག་པའི་གཡོ་ཡིན་ཏེ་ཟེར་བ། ད་དཔེར་ན། ལུགས་འབྱུང་གི་ཐོག་ནས་བཤད་པ་ཡིན་ནའི་འདྲ། ལུགས་ལྡོག་གི་ཐོག་ནས་བཤད་པ་ཡིན་ནའི་འདྲ། རྩ་བ་འདྲ་པོ་དེ་ལུགས་འབྱུང་ནས་བཤད་པ་ཡིན་ནའི་མ་རིག་པ་ལ་བརྟེན་ནས་འདུ་བྱེད་རྣམ་ཤེས་ཟེར་ནས་མར་བཤད་ཡོང་དུས། ཨ་ནི་གཞི་རྩ་འདྲ་པོ་དེ་ཁོ་མ་རིག་པ་ཁོ་རང་རང་ལ་ཐུག་ཡོང་གི་ཡོད་རེད། ད་ལུགས་ལྡོག་གི་ཐོག་ནས་བཤད་པ་ཡིན་ནའི་མ་རིག་པ་འགགས་ན་འདུ་བྱེད་འགགས་ཟེར་ཡོང་དུས་རྩ་ནས་འགག་རིམ་གྱི་ཐོག་ནས་བཤད་པ་ཡིན་ནའི་མ་རིག་པ་དེ་འགགས་མ་འགགས་དེ་གནད་འགག་གཙོ་བོ་དེ་ལ་ཐུག་ཡོད་པ་ཡིན་དུས། དེ་ནི་མ་རིག་པའི་གཡོ་ཡིན་ཏེ་ཟེར་དུས་རྩ་ནས་ད་ཐམས་ཅད་ཅིག་གཡོ་བ། ད་ང་རང་ཚོ་དཔེར་ན་ག་རེ་ཟེར་བ་རེད། ད་བྱ་བ་ག་རེ་དང་ག་རེ་ཡིན་ནའི་དེ་དེ་འདྲས་ཅིག་ཡོང་ཡག་གི་རྒྱུ་རྐྱེན་གྱི་རྩ་བ་འདྲ་པོ་དེ་ གཞི་བཅས་ཡོང་པ་ཡིན་ན་དེ་ནི་མ་རིག་པ་ལ་ཐུག་གི་ཡོད་རེད་གསུང་གི་ཡོད་པ་འདྲ། མ་རིག་པའི་གཡོ་ཡིན་ཏེ། མ་རིག་པ་ཡོད་ན་རྒ་ཤིའི་བར་དུ་ཡོད་པའི་གནད་ཀྱིས་ཀྱང་མ་རིག་པའི་གཡོ་ཡིན་ལ་ཟེར། ད་མ་རིག་པ་འགགས་ན་རྒ་ཤིའི་བར་དུ་འགག་པའི་གནད་ཀྱིས་ཀྱང་མ་རིག་པའི་གཡོ་ཡིན་ཏེ་ཟེར། ད་གཡོ་ཟེར་མཁན་དེ་དཔེར་ན་ང་རང་ཚོ་གྱོད་འདྲ་པོ་དེ་འདྲའི་ཐུག་པའི་སྐབས་ལ་གྱོད་ཀྱི་རྩ་བ་རྣག་གི་དེ་ཐིམ་བུ། ད་དཔེར་ན་གྱོད་གཡོ་མཁན་གྱི་མི་འདི་རེད་ཟེར་བྱས་ནས་ཅིག་འགག་རྩ་འདྲ་པོ་ཅིག་ལ་ཟིན་གྱི་འདུག་བ། འོ་དེ་ནང་བཞིན་ཅིག་ད་གཡོ་ཟེར་མཁན་དེ་ཁོ་ལས་ཀ་འདིའི་ནང་གི་ད་གཙོ་གནད་འདྲ་པོ་འགག་རྩ་འདྲ་པོ་ཅིག་ལ་ཐུག་ས་དེ་ལ་ཡ་དེ་ནི་ཁོ་ན་འགྲིག་གི་ཡོད་ཡིན་པ་འདྲ། མ་རིག་པའི་གཡོ་ཡིན་ཏེ། མ་རིག་པ་ཁོ་ན་གཙོ་ཆེ་བས་ཟེར། ད་དེའི་རྟེན་འབྲེལ་12ཀྱི་ནང་ནས་ད་12ཟེར་བྱས་ནས་ཁོ་རྣམ་གཞག་གི་ཐོག་ནས་བཤད་པ་རེད་མ་གཏོགས་འགག་རྩ་དེ་དེ་ནི་མ་རིག་པ་རང་ལ་ཐུག་གི་ཡོད། དེ་ཡོད་མེད་ལས་11པོ་ལ་རང་དབང་མེད་ཟེར། ད་མ་རིག་པ་འདི་ཡོད་མེད་ལ་ཡོད་མེད་དེ་ལ་ཐུག་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་11པོ་ཁོ་རང་ཚོ་ལ་གཏན་གཅིག་རང་རྐྱ་ཐུབ་པའི་ཨ་ནི་རང་དབང་གང་ཡོད་མ་རེད་ཟེར། དཔེར་ན་མ་རིག་པ་མེད་པ་ཡིན་ན་ཨ་ནི་འདུ་བྱེད་ཁོ་རང་གཅིག་པོ་ལ་རང་རྐྱ་ཐུབ་པ་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་དཔེར་ན་རྣམ་ཤེས་ཁོ་རང་གཅིག་པོ་ལ་རང་དབང་ཐུབ་པ་ཡོད་མ་རེད། དེ་ནས་མིང་གཟུགས་ལྟ་བུ་ལས་ཨ་ནི་ཁོ་རང་གི་རང་དབང་ཐུབ་པ་གང་ཡོད་མ་རེད། དེ་ག་ཐམས་ཅད་མ་རིག་པའི་གཡོ་ལ་བརྟེན་ནས་བྱུང་བ་རེད་གསུངས་རེད། ད་འདི་ལ་ཡང་དཔེ་ཡི་སྒོ་ནས་མཚོན་པར་གནང་གི་འདུག་བ། ཨ་ཕྱི་རྒན་མོ་ཡོད་ན། བུ་ཚ་བོ་ཡང་ཚ་ལ་སོགས་པ་ཇི་སྙེད་ཅིག་འབྱུང་ན། མེད་ན་རབས་ཆད་པ་དང་འདྲ་བར། མ་རིག་པ་འཁོར་བའི་ཨ་ཕྱི་རྒན་མོ་འདི་ཡོད་ན་རྒ་ཤིའི་བར་དུ་འབྱུང་སྟེ། ད་དཔེར་ན་ང་རང་ཚོ་འཇིག་རྟེན་འདིའི་སྒང་ལས། ཨ་ཕྱི་རྒན་མོ་ཟེར་མཁན་དེ་ང་རང་ཚོ་ཨ་མའི་ཨ་མ་འདྲ་པོ་ཅིག་ལ་ཡ། དེ་ནི་ཨ་ཕྱི་མ་ཟེར་བྱས། དེ་འདྲའི་ད་ཅིག་ཨ་མདོའི་རྒྱུད་དུ་བ་དེ་འདྲའི་གསུང་གི་ཡོད་ས་རེད། དེ་ཡིན་དུས་ད་དཔེར་ན་ཨ་མའི་ཨ་མ་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ན། དེ་ནི་མ་རྒན་མ་དེ་རྨོ་བོ་དེ་ཡོད་པ་ཡིན་ན། རྨོ་བོ་དེ་ལ་ཨ་མ་དེ་སྐྱེས་ནས་དེ་ཁོ་རང་གི་བུ་མོ་དེ་ཡོད་རེད་བ། དེ་ནི་བུ་མོ་དེ་སྐྱེས་ཡོང་དུས་ཙང་ནས་དེའི་བུ་མོ་དེ་ལ་ཡ་ཅིག་སྤུ་གུ་ཅིག་སྐྱེས་ཡོང་པའི་སྐབས་ལ་ད་ལྟ་རྨོ་བོ་ཁོ་རང་གི་ཚ་བོ་ཆགས་པ་རེད་བ། ཨ་ནི་ད་ཚ་བོ་དེ་ཆང་ས་འདྲ་པོ་ཞིག་བརྒྱབ་དེ་སྤུ་གུ་ཅིག་སྐྱེས་ཡོང་དུས་དེ་ཡང་ཚ་ཆགས་འགྲོ་བ་ནང་བཞིན། ད་མདོར་ན་བཤད་པ་ཡིན་ན་ཨ་ཕྱི་རྒན་མོ་ལྟ་བུ་དེ་ད་མ་རིག་པ་རེད་ཟེར་ནས། ད་འདི་དཔེ་ཡི་སྒོ་ནས་མཚོན་པ་རེད། དེ་འདྲའི་ཅིག་གསུངས་བཞག་སྡུད་པ་ལས་ཟེར། ད་མདོ་སྡུད་པ་ལས་གསུངས་པའི་མདོ་སྡུད་པ་ལས། སེམས་ཅན་ཐ་མ་འབྲིང་དང་མཆོག་གྱུར་ཇི་སྙེད་པ། དེ་ཀུན་མ་རིག་ལས་བྱུང་བདེ་བར་གཤེགས་པས་གསུངས། ད་ང་རང་ཚོ་འཇིག་རྟེན་ཁམས་འདིའི་སེམས་ཅན་གྱི་ནང་ལས་ཅིག་ད་ཐ་མ་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ཐ་མ་ཆགས་བསྡད་པ་དེ་འདྲ་ཡིན་ནའི་འདྲ། ཡང་ཅིག་གང་ཅིའི་ཐོག་ནས་ཅིག་ཨོ་ཙི་ཨོ་ཙི་ཡོད་པ་འབྲིང་ཅིག་ཡིན་ནའི་འདྲ། དེ་ནི་མཆོག་ཏུ་གྱུར་པ་དེ་འདྲའི་ཇི་སྙེད་ཅིག་ཡོད་པ། ད་མིའི་སྤྱི་ཚོགས་ཀྱི་ནང་ནས་བཤད་པ་ཡིན་ནའི། ཨ་ནི་ཅིག་མིའི་སྤྱི་ཚོགས་ནང་ལ་ཅིག་མི་ཐ་མ་ཅིག་ཉམ་ཐག་པ་སྤྲང་པོ་ལ་སོགས་པ་དང་། ཨ་ནི་ཅིག་ཁ་ཅིག་དེའི་འབྲིང་ལྟ་བུ་དེ་འདྲའི་ཅིག་ད་ལྟོ་གོས་གང་ལ་གང་འཚམ་ཡོད་བསྡད་མཁན་འདྲ་བོ་དང་། ཨ་ནི་ཅིག་ཁ་ཤས་པའི་ཆེན་པོ་ཡིན་པ་དེ་འདྲའི་ཡོང་གི་རེད་བ། འོ་ད་དེ་འདྲའི་གི་ཅིག་སེམས་ཅན་ཁོ་རའི་ནང་ལས་ཐ་མ་འབྲིང་དང་མཆོག་གྱུར་ཇི་སྙེད་པ། ད་དེ་འདྲའི་གསུངས་མི་འགྲོ། དེ་ཀུན་མ་རིག་ལས་བྱུང་བདེ་བར་གཤེགས་པས་གསུངས་ཟེར། ད་སེམས་ཅན་ག་འདྲ་ཅིག་ཡོང་གི་ཡོད་པ་ཡིན་ནའི་སེམས་ཅན་དེ་ཐམས་ཅད་ཀྱང་དེ་ནི་རྒྱུ་མ་རིག་པ་ལ་བརྟེན་ནས་བྱུང་བ་ཡིན་པ་དེ་གཅིག་པ་རེད་ཟེར། མ་རིག་ལས་བྱུང་བདེ་བར་གཤེགས་པས་གསུངས་ཞེས་པ་ཡིན། མ་རིག་པ་འདི་ད་མ་རིག་པ་འདི་སྒོམ་བྱུང་ཟག་པ་མེད་པའི་ཤེས་རབ་ཀྱིས་རྩ་བ་ནས་དྲུངས་ཕྱུང་ན་དེ་ཁོ་ན་ཉིད་རིག་པའི་ཡེ་ཤེས་ལ་བརྟེན་ནས་ཐབས་མཁས་པའི་སྒོ་མཐའ་ཡས་པ་དང་། ཟག་པ་མེད་པའི་ཡོན་ཏན་ཐམས་ཅད་ཐོབ་པས་འཁོར་བ་བྱ་བའི་མིང་ཡང་མ་གྲུབ་སྟེ། ཡེ་ཤེས་ཚུལ་དགུ་ཐབས་དང་རྩ་བ་ཇི་སྙེད་པ། དེ་ཀུན་ཤེས་རབ་ཕ་རོལ་ཕྱིན་པ་མཆོག་ལས་འབྱུང་ཞེས་གསུངས་པས། མ་རིག་པས་ཐོག་མར་འདུ་བྱེད་དེ་སྐྱེས་པ་ཙམ་ཞིག་བྱས་ནས། འདུ་བྱེད་ཙམ་ཞིག་སྐྱེས་པར་བྱས་ནས་གཞན་རྣམས་དེའི་གཡོ་ཡིན་པས་མ་རིག་པ་སྟོབས་སུ་གྱུར་པ་ཡིན། མ་རིག་པ་དེ་གང་ཡིན་ན་གཉིད་འཐུག་པོས་ནོན་པའམ་ཆང་གིས་ར་རོ་བའམ་བརྒྱལ་བའམ་བོག་པ་ལྟ་བུ་ཞིག་མ་ཡིན་ཏེ། མཚན་མ་དང་དམིགས་པར་འཛིན་པ་འདི་རྣམས་ཁོ་ན་ཡིན་གསུངས་གསུངས་རེད། འོ་ད་ནི་སྤྱིར་བཏང་གི་དོན་འདི་དཔེ་གཏིང་ཟབ་པོ་འདྲ་བོ་གསུངས་འདུག་ག། དེ་ཡིན་དུས་ད་ང་རང་ཚོ་མ་རིག་པ་ལ་བརྟེན་ནས་འཁོར་བ་ཡོང་གི་ཡོད་པ་དེ་གཞིར་བྱས། དེ་ཡིན་དུས་ཙང་ནས་དེ་ནི་དེ་གསུངས། ད་འདི་མ་རིག་པ་ཟེར་མཁན་འདི། སྤྱིར་བཏང་ང་རང་ཚོ་ནམ་རྒྱུན་མ་རིག་པ་ཟེར་ཡ་འདི་ལ་ཨ་ནི་ཆོས་ཉིད་ཀྱི་དོན་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ཀྱི་མཐའ་ལ་རྨོངས་པའི་མ་རིག་པ་ཟེར་ཡ་འདྲ་བོ་དེ་འདྲའི་གསུང་ཚུལ་ཡོད་རེད། ད་རེད། དེ་ཡིན་ནའི་དེ་རིང་འདི་སྐབས་སུ་བབ་པ་ལ་ཨ་ནི་འཇིག་རྟེན་གསུམ་གྱི་མགོན་པོའི་དགོངས་པའི་ཐོག་ནས་གསུངས་ན། ཨ་ནི་ང་རང་ཚོ་སེམས་ཀྱི་མཚན་མ་དང་དམིགས་པར་འཛིན་པ་འདི་རྣམས་ཁོ་ན་ཡིན་གསུངས་ཟེར། ད་རེད། ད་གཙོ་ཆེ་ཤོས་དེ་འཛིན་པ་དེ། འཛིན་པ་དེ་ཡིན་པ་རེད་བ། ང་རང་ཚོ་འདི་རེད། ད་ཐེག་ཆེན་བསྟན་པའི་སྙིང་པོ་ནང་ལས་འདི་འདྲ་ཞིག་གསུངས་ཡོད་རེད། རྟོག་པའི་རྣམ་རོལ་འཛིན་པས་འཁོར་བར་བཅིངས་ཟེར། ད་ང་ཚོ་ཨ་ནི་འཁོར་བ་ལ་བཅིངས་བྱེད་ཀྱི་རྒྱུ་རྩ་བ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། འཛིན་པ་ལ་བརྟེན་ནས་ཡོང་གི་ཡོད་རེད། འཛིན་པ་ཟེར་དུས་ཙང་ནས་དེ་ནི་འཛིན་པ་དེའི་ཁོ་རའི་ནང་ལ་ཅིག་ནང་གསེས་ཀྱི་མར་ཅིག་དབྱེ་བ་འདྲ་བོ་ཕྱེ་ཡོང་དུས། དེ་ནི་བྱས་ན། ངའོ་སྙམ་པ་ལྟ་བུ་དེ་ནི་བདག་ཏུ་འཛིན་པའི་གང་ཟག་དེ་ནི་བདག་འཛིན་རེད་བ། བདག་ཏུ་འཛིན་པའི་འཛིན་པ་དེ་ཡོང་གི་ཡོད་ཡིན་པ་རེད། ཨ་ནི་དེ་ཡིན་ན་གཞན་གྱིས་དཔེར་ན་འདི་ངའི་ཡིན་བསམ་པ་ལྟ་བུ་དང་ངའི་ལུས་བསམ་པ་ལྟ་བུ་དེ་འདྲའི་བདག་གིར་འཛིན་པའི་དེ་ནི་འཛིན་པ་དེ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ཕྱི་ཡུལ་གྱི་རྣམ་པ་སྣ་ཚོགས་པའི་ཡུལ་འཛིན་པའི་འཛིན་པ་དང་འཛིན་པ་སྣ་ཚོགས་ཅིག་ཡོང་གི་ཡོད་པ་ཡིན་དུས་གཙོ་བོ་དེ། ད་འཛིན་པ་དེ་ལ་ཐུག་གི་ཡོད་ས་ཡིན་པ་རེད། དེ་ཡིན་དུས། ད་ལྟ་ག་རེ་ད་ལྟ་བུ་སྣང་བས་མ་བཅིངས་ཞེན་པས་འཆིང་། ཞེན་པ་ཆོས་ཅན་ནཱ་རོ་པ་གསུངས་འདུག་བ། དེ་ལོ་པས་དེ་ནི་ང་ཚོ་སྣང་བའི་ཡུལ་གྱིས་ང་རང་ཚོ་ཚུར་བཅིངས་ཡོང་གི་ཡོད་མ་རེད། སྣང་བའི་ཡུལ་དེ་ལ་ང་རང་ཚོ་ཕར་འཛིན་པ་ཞུགས་པ་ལ་བརྟེན་ནས་དེ་ནི་འཛིན་པ་ལ་བརྟེན་ནས་བཅིངས་འགྲོ་གི་ཡོད་པ་ཡིན་དུས། ཨ་ནི་དེ་འཛིན་པ་དེ་སྤང་དགོས་ཀྱི་རེད་ཟེར། བདག་འཛིན་དེ་ཡིན་དུས་ད་ཐོག་མར། ད་ག་རེ། ད་ལྟ་འདི་ཡོད་ར། དང་པོ་ང་ཞེས་བདག་ཏུ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པའི། སྲོག་རྒྱུན་ཆད་ན་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར། ད་དེའི་ནང་ནས་གཙོ་བོ་དེ་ད་ང་ཚོ་སྐད་ཆ་གོ་བདེ་པོ་འདྲ་པོ་བྱས་པ་ཡིན་ན་བདག་འཛིན་མ་རིག་པ་ཟེར་མཁན་དེ་ད་བདག་འཛིན་ལ་ཡ་གོ་བ་ལེན་ཐུབ་པ་བྱས། ད་འདི་ཡིན་དུས། བདག་འཛིན་དེ་མེད་པ་བཟོ་ཡག་དེ་ཨ་ནི་ཅིག་ང་རང་ཚོ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལ་བརྟེན་ནས་རེད་བ། ཨ་ནི་བདག་འཛིན་མ་རིག་པ་དེ་ཕར་སེལ་ཡག་གི་འབད་བརྩོན་གནང་དགོས་ཀྱི་ཡོད་ས་རེད། དེ་ཡིན་དུས་ཐོག་མར་ང་རང་ཚོ་དཔེར་ན་མ་རིག་པ་ཟེར་མཁན་དེ་ག་པར་ཟེར་གྱི་ཡོད་མེད་དེ་ཧ་གོ་བ་འདྲ་པོ་ཅིག་བྱས། དེ་ནས་མ་རིག་པ་དེའི་ཁོ་ལ་མ་རིག་པ་དེ་འཛིན་པ་དེ་ཡོད་ན་ཨ་ནི་ང་ཚོ་ལ་ཡ་བདེ་བ་ཡོང་གི་ཡོད་རེད། ཨ་ནི་ཅིག་སྡུག་བསྔལ་ཡོང་གི་ཡོད་རེད། དེའི་ང་ཚོ་ལ་ཁྱེར་ཡོང་པའི་ད་འབྲས་བུ་འདྲ་པོ་དེ་བཟང་ངན་ག་རེ་ཡོང་གི་ཡོད་རེད། དེའི་རྒྱུ་མཚན་དེ་གས་དེ་ཆ་ཚང་ཐུགས་ལ་ཅིག་མཁྱེན་ཐུབ་པ་ན། ཨ་ནི་དེ་འདྲའི་ཅིག་གནང་ནས་ད་དངོས་གནས་བདག་འཛིན་ཟེར་མཁན་དེ་དཔེ་མི་སྲིད་པའི་ད་ང་རང་ཚོ་ལ་གནོད་སྐྱེལ་མཁན་ཅིག་རེད་འདུག་འཛིན་པ་དེ་སྤང་དགོས་ཀྱི་འདུག་བསམ་ན། དེ་ནི་ང་འཛིན་པ་སྤངས་པར་གྱུར་ཅིག་འཛིན་པ་སྤང་རོགས་གྱིས་བསམ་ཅིག་སྨོན་ལམ་འདྲ་པོ་ཞིག་བརྒྱབ། དེ་གཅིག་པོ་གིས་ཕན་གྱི་མེད་པ་ཡིན་པ་རེད། དེ་ཡིན་དུས། སྒོམ་བྱུང་ཟག་པ་མེད་པའི་ཤེས་རབ་ཀྱི་རྩ་བ་ནས་དྲུངས་ཕྱུང་ནས་གསུངས་དུས་ཙ་ནས། ད་འདི་ང་རའི་ལྟ་ཚུལ་འདྲ་པོ་བྱས་ན། འཇིག་རྟེན་མགོན་པོའི་དགོངས་པ་འདིའི་ནང་ནས་ཨ་ནི་དཔེ་ཅིག་གཏིང་ཟབ་པོ་ཅིག་གི་དགོངས་པ་བཞེས་དགོས་ཅིག་གསུངས་འདུག་བསམ་གྱི་འདུག་དེ་ཡིན་དུས་ང་རང་ཚོ་སྤྱིར་བཏང་གི་བདག་མེད་སྒྲུབ་དགོས་ཀྱི་ཡོད་རེད། བདག་མེད་པ་དེ་འདྲའི་སྒྲུབ་ཡག་གི་ཐོག་ལ་དེ་ནི་ང་རང་ཚོ་རིགས་པའི་གཞུང་ལུགས་ཀྱི་རྐྱང་པ་གཅིག་གི་ཐོག་ནས་དེ་ནི་ཅིག་བདག་མེད་གཏན་ལ་ཕབ་པ་ཙམ་གྱིས་ཆོག་གི་མེད་པ། དེ་མ་ཆོག་པ་ཡིན་དུས་ཙ་ནས་ཨ་ནི་གཙོ་ཆེ་ཤོས་དེ་བསམ་པ་ཨ་ནི་དཔེ་ཐོས་པའི་དོན་ལ་ཇི་བཞིན་དུ་དཔེར་ན་བསམ་དགོས་ཀྱི་ཡོད་པ། དེ་ནི་བསམ་པའི་དོན་དེ་ཉིད་རང་གི་རྒྱུད་ཐོག་ལ་ཚུར་སྦྱར་ནས་དེ་ནི་དངོས་གནས་ཅིག་ད་བསྒོམས་ནས་ད་དོན་ཇི་བཞིན་དུ་ཚུལ་དུ་བསྒོམས་ནས་དེ་ནི་སྒོམ་བྱུང་ཟག་པ་མེད་པ་ཟེར་དུས་ཟག་པ་ཉོན་མོངས་པ་མེད་པ་རེད་བ། དེ་ནི་ཉོན་མོངས་མེད་པའི་ད་དེ་འདྲས་ཀྱི་ཤེས་རབ་ཅིག་གི་ཐོག་ནས་དེ་ནི་བདག་མེད་པའི་གནས་ལུགས་མངོན་སུམ་དུ་རྟོགས་ཐུབ་པ་དེ་འདྲས་ཅིག་བྱུང་སོང་ན་མ་རིག་པའི་རྩ་བ་དྲུངས་ནས་བྱུང་ཐུབ་ཀྱི་རེད། དེ་ནི་མ་རིག་པའི་རྩ་བ་དྲུངས་ནས་བྱུང་ཐུབ་པ་ཡིན་ན་ད་མ་རིག་པ་གཞི་རྩ་ལྟ་བུ་མ་རིག་པ་དེ་འགགས་པ་ཡིན་ན་ཨ་ནི་དེ་ལས་བྱུང་བའི་རྟེན་འབྲེལ་ཡན་ལག་12ཀྱི་གཞན་དག་གི་དེ་ནི་དེའི་ཆ་རྐྱེན་དེ་གའི་ཐམས་ཅད་འགག་འགག་པ་རེད་བ། དཔེར་ན་ང་རང་ཚོ་སྲོག་གི་དབང་པོ་འགགས་པ་ཡིན་ན་དབང་པོ་གཞན་ཐམས་ཅད་ཀྱི་ནུས་པ་འགག་འགྲོ་གི་རེད་བ། འོ་དེ་ནང་བཞིན་དེ་རེད་གསུང་གི་ཡོད་ས་རེད། དེ་ཡིན་དུས། དེ་བྱས་ད་དེ་ནས། རྡོ་རྗེའི་གསུང་། རྟེན་འབྲེལ་12ད་དྲུག་པ་དེ་རེད་བ། རྟེན་འབྲེལ་12སྐད་ཅིག་མ་གཅིག་ལ་ཡང་། ཚང་བྱ་བ་འདི་ཞུ། ད་རྟེན་འབྲེལ་12འདི་དུས་སྐད་ཅིག་མ་གཅིག་ལ་ཚང་ཟེར་མཁན་འདི་སྤྱིར་བཏང་གི་ཡང་སྐད་ཅིག་མ་དེ་ལ་དུས་མཐའི་སྐད་ཅིག་མ་ཟེར་མཁན་འདྲ་པོ་གཅིག་དང་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་མཁན་གཅིག་གསུང་ཚུལ་འདྲ་པོ་ཁག་གཉིས་འདྲ་ཅིག་ཡོང་གི་འདུག་བ། དེ་ཡིན་དུས་གཙོ་ཆེ་བ་འདྲ་པོ་དེ་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་མཁན་དེ་ལ་གོ་དགོས་ཀྱི་མེད་འགྲོ་བསམ་པ་རེ་ཅིག་འདུག་དེ་ལ་རྟེན་འབྲེལ་ཡན་ལག་12པོ་འདི་གསུངས་རེད། ད་རྟེན་འབྲེལ་ཡན་ལག་12པོ་འདི་བསྡུས་ན་ དུམ་བུ་གསུམ་དུ་འདུས་ཏེ། ད་ཁོ་རང་རྟེན་འབྲེལ་ཡན་ལག་12དེའི་ནང་ལ་དེ་ནས་དུམ་བུ་གསུམ་འདྲ་པོ་ཅིག་ནང་ལ་འདུས་ཡོང་གི་རེད་གསུངས་པ་ཡིན་པ་འདྲ། སློབ་དཔོན་འཕགས་པས་དབུ་མ་རྟེན་འབྱུང་ལས། དབུ་མ་རྟེན་འབྱུང་ལས་ག་རེ་གསུངས་ཡོད་རེད་ཟེར་ན། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ཏེ། ལྷག་མ་བདུན་ནི་སྡུག་བསྔལ་ཡིན། 12ཆོས་ནི་གསུམ་དུ་འདུས་ཞེས་གསུངས་པས། ད་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་ལུང་དྲངས་ནས་ད་འདི་གཤམ་ལ་མར་འགྲེལ་བཤད་འདི་གསུངས་ཡོང་གི་འདུག་ཞེས་གསུངས་པས། དང་པོ་མ་རིག་པ་དང་ཟེར། ད་རྟེན་འབྲེལ་12ཀྱི་ནང་ནས་དང་པོ་མ་རིག་པ་དེ་བྱས་རེད་བ། དེ་ནས་བརྒྱད་པ་སྲེད་པ་ཟེར་མཁན་འདི། སྲེད་པ་ཟེར་མཁན་འགྲེང་བུ་བརྒྱབ་པ་འདི་དང་སྲིད་པ་ཟེར་མཁན་འདི་གཉིས་བར་དུ་ལ་ཏོག་ཙམ་ཁྱད་འདུག་སྲེད་པ་ཟེར་འགྲེང་བུ་བརྒྱབ་པ་འདི་ཨེ་ནི་གཙོ་བོ་ཆགས་པ་ལ་གོ་དགོས་ཀྱི་ཡོད་ས་རེད། ཉོན་མོངས་པ་ཡིན་པ་འདྲ། བརྒྱད་པ་སྲེད་པ་དང་། དགུ་པ་ལེན་པ་ཟེར་དུས་ད་སྲེད་ཅིང་ཆགས་པ་དེ་ལ་བརྟེན་ནས་དེའི་ཨེ་ནི་ཚུར་ཐོབ་འདོད་ཀྱི་བསམ་པ་དང་འབད་བརྩོན་བྱེད་ཡག་ལ་སོགས་པ་དེ་ཚོ་ལེན་པ་ཆགས་འགྲོ་གི་ཡོད་ས་རེད་པ། འོ་དེ་གསུམ་འདི་ཉོན་མོངས་ཀྱི་དུམ་བུ་རེད། ད་སྤྱིར་བཏང་ང་རང་ཚོ་ཀུན་འབྱུང་དེ་ལ་དེ་ནི་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་ཟེར་བྱས་ནས་ཀུན་འབྱུང་རྣམ་པ་གཉིས་གསུང་གི་ཡོད་པ་ཡིན་དུས། ད་འདི་ཉོན་མོངས་པའི་ཀུན་འབྱུང་གི་ཁོངས་སུ་འདུ་གི་ཡོད་པ་ཡིན་པ་འདྲ། དུམ་བུ་གཅིག་རེད་གསུངས་པ་རེད། ད་གཉིས་པ་འདུ་བྱེད་དང་། བཅུ་པ་སྲིད་པ་གཉིས་ལས་ཀྱི་དུམ་བུ། ད་སྲིད་པ་ཟེར་མཁན་དེ་ད་འདིའི་སྒང་གི་འདུ་བྱེད་པ་ཟེར་མཁན་དེ་ད་ལས་འདུ་བྱེད་པ་རེད་བ། བཟང་ངན་གྱི་ལས་ག་རེ་འདུ་བྱེད་ཀྱི་ཡོད་ནའི་དེ་ལས་འདུ་བྱེད་པ་བྱས། ཨེ་ནི་བཅུ་པ་སྲིད་པ་ཟེར་མཁན་དེ་ང་ཚོ་ད་སྲིད་པ་ཟེར་མཁན་དེ་འཁོར་བ་འདི་ལ་ཡ་སྐྱེ་བ་ལེན་ཡ་དེ་ལ་སྲིད་པ་ཡང་སྲིད་ཉེ་བར་ལེན་པ་ཟེར་གྱི་འདུག་བ། འོ་དེ་སྲིད་པ་དེའི་སྲིད་པ་དེ་སྲིད་པ་འདི་ཡིན་པ་རེད། བཅུ་པ་སྲིད་པ་གཉིས་ལས་ཀྱི་དུམ་བུ་རེད་ཟེར། ད་འདི་འདུ་བྱེད་དང་སྲིད་པ་དེ་གཉིས་པོ་དེ་ད་ལས་ཀྱི་དུམ་བུ། ལས་ཀྱི་ཀུན་འབྱུང་འདྲ་པོ་ཡིན་པ་འདྲ། ལྷག་མ་དེ་ནི་རྣམ་པར་ཤེས་པ་དང་། རྣམ་པར་ཤེས་པ་ཡུལ་གྱི་རྣམ་པར་ཤེས་པས་ན་ཡུལ་གྱི་རྣམ་པར་ཤེས་པ་དང་། ནི་ད་ག་ནང་བཞིན་གྱི་མིང་དང་གཟུགས་དང་། མིང་གཟུགས་དེ་ད་གཞན་དག་གི་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་ལ་སོགས་པ་དེ་ཚོ་ཡིན་པ་རེད་བ། མིང་དང་གཟུགས་དང་། དེ་ནི་སྐྱེ་མཆེད་དྲུག་དེ་ནས་རྣ་བ་སྣ་ལྕེ་ལུས་ཡིད་ད་དེ་འདྲའི་གི་སྐྱེ་མཆེད་དྲུག་དང་། དེ་ནས་རེག་པ་དང་ཟེར། རེག་པ་ཟེར་མཁན་དེ་ང་རང་ཚོ་ཐོགས་རེག་གི་རེག་པ་དེ་རེད་བ། དེ་ནས་རེག་པ། དེ་ནས་ད་རེག་པ་ཟེར་མཁན་དེ་ང་རང་ཚོ་ལུས་ཀྱི་དངོས་སུ་རེག་པ་ཡང་ཡོད་རེད། ཡིད་ཀྱི་འདུས་ཏེ་ཚོར་བའི་རྐྱེན་གྱིས་རེག་པ་དང་ཟེར། རྒ་ཤིའི་འདུས་ཏེ་ཚོར་བའི་རྐྱེན་གྱིས་རེག་པ་དང་ཟེར་མཁན་འདྲ་པོ། ད་དེ་འདྲའི་ང་རང་ཚོ་འབུམ་དེ་ཚོ་ནང་ལ་མང་པོ་གསུང་གི་འདུག་བ། དེ་ཡིན་དུས་ད་རེག་པ་དེ་མདོར་ན་ཡུལ་དང་དབང་པོ་ཤེས་པ་གསུམ་དེ་འཕྲད་ཡོང་པ་དེ་ལ་རེག་པ་ཡིན་པ་རེད། དེ་ནི་རེག་པ་དང་ཚོར་བ་དང་། ད་དེ་ལ་བརྟེན་ནས་ཚོར་བ་ཅིག་བདེ་བ་དང་སྡུག་བསྔལ་ལ་སོགས་པ། ཨེ་ནི་ད་ག་ནང་བཞིན་གྱི་ཚོར་བ་བཏང་སྙོམས་ལ་སོགས་པ་ག་འདྲའི་ཅིག་སྐྱེ་གི་ཡོད་ནའི་ཚོར་བ་དང་། དེ་ནི་དེ་ཚོར་བ་དེ་འདྲ་ལ་བརྟེན་ནས་ད་ཅི་སྲིད་པ་དེ་བྱས་ནས། སྲིད་པ་དེ་འདུ་བྱས་པ་ལ་བརྟེན་ནས་ད་དེ་ཅིག་ང་ཚོ་སྐྱེ་གནས་རྣམ་པ་བཞི་གང་རུང་གི་སྒོ་ནས་སྐྱེ་བའི་ག་འདྲ་ཅིག་ཡིན་ནའི། ད་ལྷག་པར་དུ་དཔེར་ན་མངལ་ནས་སྐྱེ་བ་ལྟ་བུ་ཡིན་ན་དེ་ནི་མ་ཡི་ཁོག་ནས་སྐྱེ་བ་དང་། དེ་ནས་སྐྱེས་ནས་དེ་ནས་བྱིས་པ། བྱིས་པ་ནས་དེ་ནས་དར་མ། དར་མ་ནས་མཐར་རྒན་འཁོགས་ཆགས་ནས་རྒས་པ། དེ་ནས་རྒས་ནས་དེ་ནས་ན་བ་དང་། དེ་ནས་ན་ནས་ཤི་བ་ལ་སོགས་པ། ད་འདི་གས་ཐམས་ཅད་གཞན་དག་གི་རྟེན་འབྲེལ་དུམ་བུ་དེ་ནི་སྡུག་བསྔལ་གྱི་དུམ་བུ་རེད། འོ་ད་སྤྱིར་བཏང་གི་ཞུས་པ་ཡིན་ན་དེའི་ནང་ནས་དེ་ནི་ཀུན་འབྱུང་འཁོར་བའི་ཆོས་ལ་སྡུག་ཀུན་རྒྱུ་འབྲས་གཉིས་ཟེར་ཡ་དེ་ད་ཚུར་དོན་དག་བསྡུས་ཡོང་དུས་སྡུག་ཀུན་རྒྱུ་འབྲས་གཉིས་དེ་གསུང་གི་ཡོད་ཡིན་པ་རེད། དེ་ཡིན་དུས་སྡུག་ཀུན་རྒྱུ་འབྲས་གཉིས་དེ་ད་དུམ་བུ་གསུམ་པོ་འདི་ཚེ་གསུམ་ལ་རྫོགས་ཏེ། ད་ལྟའི་དུམ་བུ་གསུམ་ཡོད་རེད་བ། དེ་ནི་ཉོན་མོངས་པའི་དུམ་བུ་གཅིག་ཨེ་ནི་ལས་ཀྱི་དུམ་བུ་གཅིག་སྡུག་བསྔལ་གྱི་དུམ་བུ་གཅིག་བྱས། དུམ་བུ་གསུམ་པོ་འདི་ཨེ་ནི་སྐྱེ་བ་གསུམ་གྱི་ནང་ལ་ཡང་དུམ་བུ་རྟེན་འབྲེལ་12ཆ་ཚང་གཅིག་འགྲོ་གི་རེད་ཟེར་བྱས་ནས། ད་འདི་གཞན་ཤེས་རེད། གཞན་གྱིས་དེ་འདྲ་གསུང་གི་ཡོད་རེད། ད་འདི་ག་འདྲ་ཟེར་རེད་ཟེར་ན། འདས་པའི་ཚེ་སྔ་མ་ཉོན་མོངས་པའི་དུམ་བུ་རྫོགས། ད་ང་རང་ཚོ་སྐྱེ་བ་སྔ་མ་དེ་ལ་ཡ་དེ་ནི་ཉོན་མོངས་པའི་དུམ་བུ་དེ་རྫོགས་པ་རེད། ཨེ་ནི་ད་ལྟར་བ་ལ་ད་ལྟའི་ང་རང་ཚོ་ལུས་རྟེན་འདི་ལ་ལས་ཀྱི་དུམ་བུ་དེ་རྫོགས་ཀྱི་ཡོད་རེད། ཨེ་ནི་མ་འོངས་པ་སྐྱེ་བ་ཕྱི་མ་དེ་ལ་རྣམ་སྨིན་སྡུག་བསྔལ་གྱི་དུམ་བུ་དེ་རྫོགས་པ། འདི་ཉིད་ཁོ་ན་ངེས་པ་ཅན་ཡིན་ཟེར། ད་འདི་གཞན་གྱི་ད་མཁས་པ་ཁག་ཅིག་གི་བཞེད་སྲོལ་དེ་འདྲ་ཡོད་ཡིན་པ་རེད་བ། ཡིན་པ་རེད། བྱས་ཙང་ང་རང་ཚོ་རྟེན་འབྲེལ་ཡན་ལག་12འདི་སྐྱེ་བ་སྔ་ཕྱི་གསུམ་གྱི་ནང་ལ་དེ་ནི་ཆ་ཚང་གཅིག་འགྲོ་གི་རེད་ཟེར་བྱས་ནས་དེ་འདྲས་ཅིག་གསུངས་སྲོལ་ཡོད་རེད་གསུངས་པ་འདྲ། འདིར་ཞལ་སྔ་ནས་ད་འདིའི་སྐབས་སུ་འཇིག་རྟེན་མགོན་པོའི་དགོངས་པ་ལ་དེ་འདྲས་མ་རེད། དེ་ལྟ་བུར་མ་ངེས་ཏེ། ད་འདི་ དེ་ལྟ་བུར་མ་ངེས་ཏེ་གསུང་ཡ་འདི་ལ་ཡང་རྦད་དེ་དེ་འདྲའི་མཐའ་གཅིག་ཏུ་དེ་མ་རེད་ཟེར་ནས་གསུངས་པ་མ་རེད། དེ་འདྲའི་གཅིག་དེ་གཅིག་དེ་འདྲའི་གི་དོན་དག་དེ་གཅིག་པོ་གིས་ངེས་པ་མ་རེད་གསུང་གི་ཡོད་རེད། ད་དེ་དེ་ལ་ཡང་གོ་ཡ་གཞན་དག་ཀྱང་ཡོད་རེད་གསུངས་རེད། ད་གོ་བ་ལེན་ཚུལ་གཞན་དག་ག་རེ་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱི་ཞལ་ནས་ལུགས་གཅིག་རུང་བར་བྱེད་པའི་ཡུན་ལ། རྟེན་འབྲེལ་12་རྫོགས་པར་གསུངས། ཨ་ནི་སློབ་དཔོན་དབྱིག་གཉེན་གྱི་ཞལ་ནས་ལུགས་གཅིག་རུང་བར་བྱེད་པ་ཟེར་ནས་ད་ལུགས་གཅིག་བསད་པའི་དུས་སྐབས་གསུང་གི་ཡོད་ས་རེད། ད་གང་ཟག་གཅིག་གིས་དཔེར་ན་ང་རང་ཚོ་ལུག་གཅིག་བསད་པ་ཡིན་ན། ལུག་གཅིག་བསད་པ་དེ་ཨ་ནི་ཐོག་མར་ཁོ་སྦྱོར་བ་བསམ་པ་ནས་བཟུང་སྟེ་དེ་ནི་དངོས་གཞིའི་ལུག་དེ་གསོད་པའི་ལས་ལ་འཇུག་པ། ཨ་ནི་མཐར་དེ་ནི་དཔེར་ན་ལུག་དེ་སྲོག་གི་དབང་པོ་འགག་པར་བྱེད་པའི་ད་དེ་འདྲས་ཀྱི་དཔེར་ན་ང་རང་ཚོ་བྱ་བྱེད་ལས་གསུམ་ཆ་ཚང་གཅིག་རྫོགས་པའི་ཚེ་ན་དེ་ལ་ཡང་དེ་ནི་བྱ་རྫོགས་དེའི་ཚེ་ན་ཨ་ནི་རྟེན་འབྲེལ་12་དེ་ཆ་ཚང་གཅིག་དེའི་ནང་ལ་རྫོགས་ཡ་ཡོད་རེད་ཟེར་ནས་གསུངས་པ་རེད། དེ་བས་ཀྱང་དུས་ཐག་ཉེ་བ་ལ་ཡང་ཚང་སྟེ་ཟེར། དེ་ལས་དུས་ཐག་ཉེ་བ་དེ་འདྲའི་ལས་ཚང་ང་དེ་འདྲའི་ཡོང་གི་རེད། ཀླུའི་གནས་སུ་དགེ་སློང་དགྲ་བཅོམ་པ་གཅིག་གིས་ཕྱག་ཕྱིར་མཁན་པོ་དགེ་ཚུལ་གཅིག་འབྲངས་པ་ན། དགེ་ཚུལ་དེ་རྐྱེན་གཅིག་ལ་བརྟེན་ནས་ཞེ་སྡང་དྲག་པོ་སྐྱེས་པས། ད་འདིའི་ཚུལ་དེ་ང་རང་ཚོ་བྱུང་ཚ་རྒྱས་པ་འདྲ་པོ་གསལ་བཤད་དེ་རྟེན་འབྲེལ་ཚོམས་ཀྱི་གསལ་བྱེད་ཀྱི་ནང་ལ་གསུངས་ཡོང་གི་འདུག་ད་གླེང་གཞི་ཅིག་རེད་འདུག་སྐྱེས་པའི་ལས་དང་རྣམ་སྨིན་ཡང་དེ་ཉིད་རྫོགས་ཏེ། ཀླུར་གྱུར་པ་ལྟ་བུ་དང་ཟེར་ན་དགེ་ཚུལ་དེ་ད་ཁོ་རང་ཚེ་མ་བརྗེས་པ་ཨ་ནི་སྐད་ཅིག་དེ་ཉིད་ལ་ཁོ་རང་ཀླུ་ཡི་ལུས་ལ་ལེན་པ་ཅིག་ཆགས་ཡོད་ས་རེད། དེ་འདྲ་ཡིན་དུས་ཨ་ནི་དེ་འདྲས་ཀྱི་སྐྱེ་བ་གསུམ་ཟེར་བྱས་ནས་མཐའ་གཅིག་ཏུ་བཀུག་པ་ཡང་ཡོད་མ་རེད། ཨ་ནི་སྐད་ཅིག་མ་གཅིག་གི་ནང་ལས་དེ་བྱ་རྫོགས་སྐད་ཅིག་གཅིག་གི་ནང་ལ་དེ་གས་འགྲུབ་ཡོང་གི་རེད་གསུང་གི་ཡོད་ས་རེད། སྒམ་པོ་གནས་ནང་དུ་ཤུགས་ཀྱིས་བན་རྒན། ད་ནི་དྭགས་ལྷ་སྒམ་པོའི་གནས་ནང་དེ་འདྲ་ཅིག་ལ་ཤུགས་ཀྱིས་བན་རྒན་རྒྱ་མཚོ་ཟེར་མཁན་ཅིག་ཡོད་པ་འདྲ། ད་དེ་དགེ་རྒན་ཅིག་ཡིན་པ་རེད་བ། དགེ་རྒན་དེ་སློབ་མ་ཅིག་ཡོད་པ་བྱས་དགེ་ཕྲུག་ཅིག་དེའི་སློབ་མ་གཅིག་གིས་ཀླུ་བསྒྲུབས་པས་ཨ་ནི་ཁོ་རང་གིས་ཀླུ་བསྒྲུབས། ཀླུ་བསྒྲུབས་པས་ཨ་ནི་གི་ད་ལྟའི་སློབ་མ་དེ་ལུས་དེ་ཉིད་ཨ་ནི་ཚེ་མ་བརྗེས་པ་ལ་ལུས་དེ་ཉིད་ཀླུར་གྱུར་པ་དེ་ལྟ་བུ་ལ་བར་དོ་མེད་དེ། དེ་ལྟ་བུ་ལ་ད་ཁོ་རང་གི་ད་ལྟའི་ལུས་རྟེན་དེ་མ་བརྗེས་པ་ལ་ཨ་ནི་ཀླུ་ལ་གྱུར་པ་ཡིན་དུས་དེ་ལ་ཡང་དེ་ནི་བར་དོ་ཡོད་མ་རེད། ཨ་ནི་སྦྱོར་བ་མགོ་རྩོམ་པ་དེ་ཉིད། ད་འདི་ག་རེ་ཟེར་ན། སྦྱོར་བ་མགོ་རྩོམ་པ་དེ་ཉིད་ཉོན་མོངས་པའི་དུམ་བུ། དངོས་གཞི་ལོངས་སྤྱོད་པ་དེ་ལས་ཀྱི་དུམ་བུ། དངོས་གཞི་ད་དེ་ལས་དེ་དངོས་སུ་ལོངས་སྤྱོད་པ་དེ་ལས་ཀྱི་དུམ་བུ། རྗེས་ཐིམ་པས་སྡུག་བསྔལ་གྱི་དུམ་བུ་སྟེ། རྗེས་ཐིམ་པ་དེ་སྡུག་བསྔལ་གྱི་དུམ་བུ་སྟེ། དུམ་བུ་གསུམ། སྦྱོར་དངོས་རྗེས་གསུམ་དུ་འོང་བས་ཟེར། ད་དེ་ནི་དུམ་བུ་གསུམ་པོ་དེ་སྦྱོར་བ་དང་དངོས་གཞི་རྗེས་གསུམ་དུ་འོང་བས་དུས་རིང་པོ་ལ་ལྟོས་མི་དགོས། དེ་བས་ཀྱང་དུས་ཐུང་བ་རྟོག་པ་གཅིག་ལ་ཡང་ཚང་སྟེ་ཟེར། ད་དེ་ལས་དུས་ཐུང་བ་གཅིག་དཔེར་ན་ང་རང་ཚོ་རྣམ་པར་རྟོག་པ་གཅིག་སྐྱེས་པ་ཡིན་ནའི་དེའི་ནང་ལས་དེ་ནི་རྟེན་འབྲེལ་ཡན་ལག་12་དེ་ཚང་ཡོང་གི་རེད་གསུང་གི་ཡོད་པ་འདྲ། ཞེ་སྡང་དྲག་པོས་ཟིལ་གྱིས་མནན་ནས་ཟེར། ད་དཔེར་ན་མི་གཅིག་གི་རྒྱུད་ལ་ཞེ་སྡང་དྲག་པོ་ཅིག་སྐྱེས། དེ་ནི་ཞེ་སྡང་དྲག་པོས་ཟིལ་གྱིས་མནན་ནས། སྣང་བ་དམར་ལམ་གྱིས་སོང་བས་ཟེར། ད་ཁོ་ཁོང་ཁྲོ་ཆེན་པོ་ཅིག་སྐྱེས་པའི་སྐབས་ལ་ཅིག་མདུན་དུ་མཐོང་ཡོད་ཡ་དེ་གས་དེ་སྣང་བ་ཐམས་ཅད་དམར་ལམ་དུ་སོང་བས། དེ་ནི་ཡུལ་དེ་ལ་ཁུ་ཚུར་གྱིས་བརྡེག་པ་ལ་བརྟེན་ནས་ཟེར། ད་ཞེ་སྡང་དེ་སྐྱེས་ནས་ལས་ཁུ་ཚུར་བརྡེག་ཡ་ལ་སོགས་པ་དེ་འདྲས་ཡོང་གི་ཡོད་རེད་བ། བརྟེན་ནས་རྟེན་འབྲེལ་12་རེ་རེ་ཚང་བ་བརྩིར་ཐུབ། བརྩིར་བཏུབ་པ་ཡིན་གསུངས། ད་འཇིག་རྟེན་མགོན་པོའི་དགོངས་པ་དེ་དཔེ་ཞིབ་ཚགས་ཆེན་པོ་ཅིག་རེད་འདུག་བ། བྱས་ཙང་ང་རང་ཚོ་བརྩི་གི་ཡིན་ན་ཨ་ནི་ཅིག་ཞེ་སྡང་ཅིག་སྐྱེས་ནས་དེའི་སྒང་ནས་ལས་བསགས། ལས་དེ་བསགས་པའི་རྗེས་ལ་མཐར་ཁོ་རང་ཅིག་ད་སེམས་ལ་འགྱོད་པ་སྐྱེས་པ་ཡིན་ནའི་འདྲ། ག་རེ་གཞུག་གུ་ག་འདྲ་ཅིག་སླེབས་ཀྱི་ཡོད་ནའི་ཨ་ནི་དེའི་དུས་ཚོད་གཅིག་གི་ནང་ལས་ཡུན་ཐུང་བ་སེམས་འགུལ་ཅིག་གཏོགས་པའམ་སྐད་ཅིག་མ་གཅིག་ལ་ཡང་ཚང་སྟེ། ད་དེ་འདྲའི་ལ་ཚང་གི་རེད་གསུངས་པ་ཡིན་འདྲ། སྦྱོར་དངོས་རྗེས་གསུམ་རྟོག་པ་སྐད་ཅིག་མ་རེ་ལ་ཡང་ཚང་བས་ཟེར། ད་སྦྱོར་བ་དང་དངོས་གཞི་རྗེས་གསུམ་པོ་དེ་རྟོག་པ་སྐད་ཅིག་མ་གཅིག་ལ་ཚང་བས། རྒྱུ་མཚན་དེ་ལྟར་ན་ཐམས་ཅད་རྟེན་འབྲེལ་སྐད་ཅིག་མའི་འཁོར་ལོ་ཡིན། འདི་ཁོ་ན་སྐྱོན་སྤོང་བ་དང་ཡོན་ཏན་སྒྲུབ་པའི་ཚུལ། རིང་པོ་ལ་ལྟོས་མི་དགོས་པར་སྐད་ཅིག་མའི་འཁོར་ལོའི་ཚུལ་གྱིས་སྒྲུབ་པའི་ཆོས་གསུངས་ཏེ། དེ་ལ་བཅད་ཤེས་དང་མཐུན་པ་གཞིར་བྱས་པའི་བྱེ་བྲག་ཁྱད་པར་གྱིས་ཕྱེ་བ་ཡིན་གསུངས། ད་སྤྱིར་བཏང་གི་རྟེན་འབྲེལ་ཡན་ལག་12་དུམ་བུ་གསུམ་གྱི་དབྱེ་བ་ཕྱེ་ཡག་དང་། ཨེ་ནི་ད་ག་ནང་བཞིན་སྐྱེ་བ་གསུམ་ལ་ཡང་ཚང་ཡག་ལ་སོགས་པ་དེ་ཚོ་ཨེ་ནི་བཅད་ཤེས་དེ་ཚོ་འགྲིག་པ་རེད། ད་བཅད་ཤེས་ལ་ཡང་ཞལ་གྱིས་བཞེས་པ་རེད། ཅི་ཞིག་ཞལ་གྱིས་བཞེས་ནས་ད་འཇིག་རྟེན་མགོན་པོའི་བྱེ་བྲག་གི་དགོངས་པ་དེ་ད་འདི་ལ་ཞིབ་ཕྲ་འདྲ་པོ་དབྱེ་བ་དཔྱད་ཡོད་ན། ང་རང་ཚོ་སེམས་ཀྱི་ནང་གི་ཉོན་མོངས་པའི་རྣམ་པར་རྟོག་པ་གཅིག་གིས་དེ་ནི་སྦྱོར་དངོས་རྗེས་གསུམ་དེ་ལ་བསམ་བློ་ཅིག་བཏང་ཡོད་ནས། དེའི་ནང་ལ་ཡང་དེ་ནི་ད་ཅིག་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་། ཨ་ནི་དེ་བཞིན་གྱི་ཅིག་ད་ང་རང་ཚོ་འབྲས་བུ་སྡུག་བསྔལ་གྱི་ཀུན་འབྱུང་དེ་གས་དེ་ཆ་ཚང་ཅིག་སྡུག་ཀུན་གྱི་རྒྱུ་འབྲས་ཆ་ཚང་གཅིག་དེའི་ནང་ལ་ཡོང་གི་རེད་ཟེར་ནས་གསུང་ཡ་དེ་འདྲ་ཡིན་པ་འདྲ། ཅི་ཞིག་དང་མཐུན་པ་གཞིར་བྱས་ནས་བྱེ་བྲག་གི་ཁྱད་པར་ཤེས་པ་ཡིན་གསུངས།